ད་འདི་རབ་བྱེད་བཞི་པ་དེ་རེད། ད་དེ་ནས་མར་ཤོ་ལོ་ཀ་གཉིས་འདུག་ཨ། ཕན་སེམས་ཆོས་ཀྱི་བགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་གསུང་། རྒྱས་པ་མཐའ་ནི་མ་གྲུབ་པ། མཐོང་བ་འདི་ཡིས་ཁྱོད་ཀུན་ཇི་ལྟར་ཁོང་དུ་ཆུད་པར་ནུས་ཞེས། ད་འདི་སྟོང་རྟེན་འབྱུང་འགལ་འདུར་མཐོང་ན་སྐྱོན་ཡོད་རེད་ཟེར་བ་དེ་བཤད་ཀྱི་ཡོད་རེད། སྟོང་པ་རྟེན་འབྱུང་གི་དོན་དང་རྟེན་འབྱུང་སྟོང་པའི་དོན་དུ་མཁྱེན་མ་ཐུབ་པ་བྱས་བྱས། རྟེན་འབྱུང་དེ་མི་སྟོང་པའི་དོན་དུ་མཁྱེན་སོང་ན་དེ་ལ་སྐྱོན་ཆ་ཡོད་རེད་ད་ཟེར་ན། ཡང་སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་མ་ཐུབ་པ་རེད། སྟོང་པའི་གོ་བ་ཡག་པོ་ཅིག་མ་བྱུང་བ་རེད། རྟེན་འབྱུང་གོ་བ་ཡག་པོ་མ་བྱུང་བ་རེད་ཟེར། ད་རྟེན་འབྱུང་གོ་བ་ཡག་པོ་ཅིག་མ་བྱུང་ན་སྐྱོན་ཆ་ག་རེ་ཡོད་རེད་ཟེར་ན་སྐྱོན་ཆ་འདི་ཡོད་རེད་ཟེར་བྱས། ཡང་འདི་ཞིག་གསུང་གི་ཡོད་རེད་ད། འདི་གསུང་གི་ཡོད་རེད། ད་འདི་དེ་རེད་གསུང་གི་འདུག་ཨ། ཕན་སེམས་ཆོས་ཀྱི་བགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ་ཞེས། ཕན་སེམས་ཆོས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཁོ་རང་དང་། བགྲོ་བ་ལ་མཐའ་གཅིག་ཏུ་པའི་རྣམ་པ་ཐམས་ཅད་དུ་ཕན་པར་མཛད་པའམ་ཕན་པར་བཞེད་དུས་ནི། ད་ཅིག་ཕན་ཅིག་ཐོགས་རོགས་བྱས་ན་བསམ་ཞིག་མཐའ་གཅིག་ཏུ། དེ་དུས་གནོད་པ་སྐྱེལ་བར་བསམ་བསམ་ཅིག་དང་། དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕན་པར་མ་དགོངས་པར་ཟེར་ཡག་གི་ཅིག་མཚམས་དང་ཚོད་རིགས་རྩ་བ་ཉིད་ནས་བཤད་ཡ་མེད་པར་བྱས་བྱས། མཐའ་གཅིག་ཏུ་པའི་བགྲོ་བ་ལ་ཡང་ཕན་པ་རང་དགོངས་དོན་ཉིད་ཀྱི་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གིས། འགྲོ་བ་སེམས་ཅན་ཐམས་ཅད་ལ་སྨན་པའི་སླད་དུ་ག་རེ་བཀའ་སྩལ་པ་རེད་ཟེར་ན་རྟེན་འབྱུང་བཀའ་སྩལ་པ་རེད། སྟོང་པ་བཀའ་སྩལ་པ་རེད། ཆོས་ཐམས་ཅད་རྟེན་འབྲེལ་དང་ཞེས་བྱས་བཀའ་མོལ་དེ་གསུངས། རྟེན་འབྲེལ་སོང་ཙང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལག་ལེན་བསྟར་དགོས་ད་ཟེར་བཀའ་མོལ་དེ་གསུངས། རྟེན་འབྲེལ་སོང་ཙང་ངོ་བོ་ཉིད་ཀྱིས་སྟོང་དུ་ཡོད་ད་ཟེར་དེ་འདྲས་ཀྱི་སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་དོན་ཉིད། རྟེན་འབྱུང་གི་སྟེང་ནས་སྟོང་པ་ལ་གོ་བ་ཞེ་པོ་ཅིག་སྤྲད་དོན་ཉིད། སྟོང་པའི་སྟེང་ནས་རྟེན་འབྱུང་ལ་གོ་བ་ཞེ་པོ་ཅིག་སྤྲད་དོན་ཉིད། དེ་འདྲས་ཀྱི་སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་དུ་ཡག་གི་དེ་འདྲས་ཀྱི་བཀའ་མོལ་གཅིག་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་གསུངས་བཞག་བྱས་པ་ད། ང་ཚོ་རྗེ་རིན་པོ་ཆེ་ནས་ཡང་ང་ཚོ་བསྟོད་བསྔགས་ཕུལ་ཡོང་དུས་དུ། གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ། མངོན་རྟོགས་རིགས་པ་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་མཆོད་པ་ཕུལ་ཞེས་བྱས་ང་ཚོ་ནམ་རྒྱུན་དེ་གསུང་བསྡད་ཀྱི་ཡོད་རེད་པ། ད་རྗེ་རིན་པོ་ཆེ་ནས་ཡང་གངས་ཅན་གྱི་ཤིང་རྟའི་སྲོལ་འབྱེད་ཞེས་ནས་དེ་ཞུ་བསྡད་ཀྱི་ཡོད་རེད། ད་རྗེ་རིན་པོ་ཆེ་ནས་གངས་ཅན་གྱི་ཤིང་རྟའི་སྲོལ་འབྱེད་ཞེས་ནས་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། སྟོང་པ་རྟེན་འབྱུང་གི་དོན་དང་རྟེན་འབྱུང་སྟོང་པའི་དོན་གཅིག་ལ་བརྟེན་ནས་གཅིག་གྲོགས་སུ་ཁྱེར་ཐུབ་ཡ་དེ་རྗེ་རིན་པོ་ཆེ་གིས་མ་གཏོགས་བོད་ལ་འགྲེལ་བཤད་རྒྱག་མ་ཐུབ་པ་རེད། ཧ་ལམ་མ་མཁྱེན་པ་འདྲ་པོ་ཞིག་སྣང་བ་རེད་ད། དཔེར་ན་རྗེ་བཙུན་རེད་མདའ་པ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ལས་རྗེ་བཙུན་རེད་མདའ་པ་ཆེན་པོ་དབུ་མའི་ལྟ་བ་དཔེ་མི་སྲིད་ཀྱི་ཚད་མཐོ་པོ། ཧ་ལས་པའི་ཚད་མཐོ་པོ་ཅིག་ལ་ཕེབས་ཏེ་ཡོད་རེད་དེ། སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་འདོད་ཡག་གི་གོ་བ་འདི་རྗེ་བཙུན་རེད་མདའ་པ་ཆེན་པོའི་ཐུགས་ལ་འཁྲུངས་ཡོད་མ་རེད། རྗེ་རིན་པོ་ཆེ་ཚར་གཅིག་གཅིག་སྟོང་ཉིད་སྐོར་ལ་ཡང་དོགས་པ་ཤུགས་འཁྲུངས་ནས། དོགས་པ་དེ་དེའི་ཚེ་དེའི་དུས་ན་ཡོད་དུ་ཉོག་གི་ཅིག་མཁས་པ་ད་དེ་ལ་ཡང་བཀའ་འདྲི་མང་པོ་ཞུས་མེད་ཁ་ཐུག་ལ་སུ་གཅིག་གིས་དོགས་པ་དེ་ཅིག་ད་ཕ་གི་གཅོད་མ་ཐུབ་པར་ཞིག་དང་སུ་གཅིག་གིས་ལན་རེ་རྒྱག་མ་ཐུབ་པའི་གནས་ཚུལ་གྱི་འོག་ལ་ཡང་ཨ་ནི་ད་རྗེ་རིན་པོ་ཆེ་པའི་རྒྱ་གར་ལ་འགྲོ་བའི་ཐག་རྦད་དེ་བཅད་འདུག་བ། དེ་དུས་རྒྱ་གར་ལ་ཡང་སློབ་དཔོན་ཀླུ་བྱང་ཆུབ་དང་གྲུབ་ཆེན་མཻ་ཏྲི་པ་བཞུགས་བསྡད་ཡོད་རེད། རྗེ་རིན་པོ་ཆེ་ཕེབས་བསྡད་པའི་ཁ་ཐུག་ལ་ཡང་ད་ཀླུ་སྒྲུབ་ཀྱི་སློབ་མ་སློབ་མའི་སློབ་མ་བྱས་ནས་ཐུགས་སུ་མ་བརྒྱུད་དེ་འཇོག་གི། སློབ་དཔོན་ཀླུ་བྱང་ཆུབ་དེ་བཞུགས་བསྡད་ཡོད་རེད། ད་རྗེ་རིན་པོ་ཆེ་གིས་སྟོང་ཉིད་སྐོར་དེ་འདྲའི་བཀའ་སློབ་དེ་འདྲ་ཞུས་རྗེས་ཅིག་བཀའ་འདྲི་དེ་ཞུ་མཁན་ཡིན་ན་ཨ་ནི་སློབ་དཔོན་ཀླུ་སྒྲུབ་ནས་མར་བརྒྱུད་དེ་འཇོག་གི་སྟོང་ཉིད་འཁྲུལ་མེད་དེ་ཁྲིད་རྒྱུན་ལུང་རྒྱུན་དུ་བཅས་པ་ཕལ་ཆེར་གསུང་ཡ་ཡོད་ཀྱི་རེད་བྱས་རྗེས་རྒྱ་གར་ལ་འགྲོ་བས་དེ་ཐག་བཅད་འདུག་བ། ཨ་ནི་ང་ཚོ་ལྷོ་བྲག་ནམ་མཁའ་རྒྱལ་མཚན་ད་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་པ་ད་ལྷོ་བྲག་ནམ་མཁའ་རྒྱལ་མཚན་གྱིས་རྗེ་རིན་པོ་ཆེ་གི་བླ་མའི་ཕྱག་ཏུ་རེད། རྗེ་རིན་པོ་ཆེ་གི་སློབ་མའི་ཕྱག་ཏུ་རེད། རྗེ་རིན་པོ་ཆེ་གིས་ལྷོ་བྲག་ནམ་མཁའ་རྒྱལ་མཚན་ལ་ཕར་ལ་ཆོས་ཞུས་ཤོག་རེད། ལྷོ་བྲག་ནམ་མཁའ་རྒྱལ་མཚན་གྱིས་རྗེ་རིན་པོ་ཆེ་ལ་ཚུར་ལ་ཆོས་ཞུས་ཤོག་ཁོ་རང་གཉིས་ཕར་བླ་མ་ཚུར་བླ་མ་ཕར་སློབ་མ་ཚུར་སློབ་མའི་སུ་ཆགས་དེ་རེད། ཨ་ནི་ལྷོ་བྲག་ནམ་མཁའ་རྒྱལ་མཚན་མངོན་ཤེས་ཀྱི་ཐོག་གི་ཟིན་ཡོད་དེ་དང་རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་པ་ཡིན་ན་ད་རྒྱ་གར་ལ་ཞེ་པོ་ཅིག་དཔེ་མི་སྲིད་སྤུས་དག་པ་སངས་རྒྱས་ཀྱི་བསྟན་པ་རྒྱས་ནས་རྒྱ་གར་དངོས་གནས་དཔེ་ཆོས་ཀྱི་ཉི་མ་ཤར་བ་ལྟ་བུ་ཞིག་བཟོ་ཐུབ་ཀྱི་ཡོད་པ་དེ་ལྷོ་བྲག་ནམ་མཁའ་རྒྱལ་མཚན་མངོན་ཤེས་ཀྱིས་གཟིགས་ཐུབ་ཀྱི་ཡོད་རེད། ཡིན་ནའང་བོད་ལ་ད་ཉི་མ་ནུབ་པ་ནང་བཞིན་དཔེ་ནག་ཁུང་ནག་རྐྱང་ཆགས་འགྲོ་གི་ཡོད་པ་དེ་ལྷོ་བྲག་ནམ་མཁའ་རྒྱལ་མཚན་མངོན་ཤེས་ཀྱིས་གཟིགས་བྱས། ཨ་ནི་ལྷོ་བྲག་ནམ་མཁའ་རྒྱལ་མཚན་ང་ཚོ་བོད་པ་སོང་ཙང་བོད་པའི་ཞེན་ཁོག་དང་བོད་པའི་ཤ་ཚ་བརྩེ་དུང་རུས་ཤིང་རིགས་ཅིག་གི་སྟེང་ནས་ལྷོ་བྲག་ནམ་མཁའ་རྒྱལ་མཚན་གྱི་ཐུགས་དགོངས་པའི་ནང་ལ་ཡ་རྗེ་རིན་པོ་ཆེ་རྒྱ་གར་ལ་མ་ཕེབས་བྱས་བོད་ལ་བཞུགས་ན་ཡག་ག་ཡོང་ས་རེད་བསམ་ས་རེད་ཅིག་བོད་ལ་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ལྟ་བུ་ཅིག་རྗེ་རིན་པོ་ཆེ་གིས་བཟོ་ཐུབ་ས་རེད། ད་རྒྱ་གར་ལ་ཕེབས་ན་རྒྱ་གར་ཡག་པོ་ཞེ་པོ་ཅིག་ཡོང་ས་རེད་དེ། བོད་དཔེ་ས་ས་རེད། བོད་ལུང་པ་ནག་རྐྱང་ལ་འགྲོ་བ། རྗེ་རིན་པོ་ཆེ་མ་བཞུགས་ན་བོད་ལུང་པ་ནག་ཁུང་ནག་རྐྱང་ཆགས་པ། དེ་སོང་ད་གང་ས་ཅི་ཐད་ནས་ལྷོ་བྲག་ནམ་མཁའ་རྒྱལ་མཚན་གྱིས་རྗེ་རིན་པོ་ཆེ་ལ་ཡ་བཤོལ་བཏབ་བསྡད་ཀྱི་ཡོད་རེད། ད་རྒྱ་གར་ལ་འགྲོ་རྒྱུ་མེད་པའི་སྐོར། རྒྱ་གར་ལ་ཕྱིན་ནས་ཅིག་ད་གཅན་གཟན་གྱི་འཇིགས་པ་ཡོད་པའི་སྐོར་དང་ཅིག་ཇག་རྐུན་དེ་འདྲ་ཉེན་ཁ་ཞེ་པོ་ཅིག་ཡོད་པའི་སྐོར་དེ་འདྲ་ད་ཨ་ནི་ཕར་ཤོར་ཚུར་ཤོར་ཅིག་ལམ་ཁ་ལ་ཞེ་པོ་ཅིག་འགོར་གྱི་ཡོད་པའི་སྐོར་དང་ཅིག་མང་པོ་ཞུས་རྗེས་ག་དུས་ཡིན་ན་ལས་ད་ཅིག་བསྡད་བསྡད་ད་ཡ་གི་ལ་རྒྱ་གར་ལ་ཤོར་མ་གཏོང་མདོག་སུ་ཞེ་པོ་ཅིག་གསུངས་ནས་ད་ཁོ་རང་དགོངས་པ་དེར་ད་ད་དེའི་བཀའ་དྲིན་གྱིས་ལྷོ་བྲག་ནམ་མཁའ་རྒྱལ་མཚན་གྱིས་བཤོལ་ཞེ་པོ་ཅིག་བཏབ་ནས་དེ་འདྲའི་བཀའ་དྲིན་གྱིས་ད་ལྟ་རྗེ་རིན་པོ་ཆེ་བོད་ལ་བཞུགས། དེའི་སྟོབས་ཀྱིས་ནི་རྗེ་རིན་པོ་ཆེ་གིས་ཐོག་མར་ད་དགའ་ལྡན་དགོན་པ་དགུང་ལོ་53་ལ་ཕྱག་བཏབ། དེ་ནས་བཟུང་སྟེ་ཨ་ནི་ཅིག་རྗེ་རིན་པོ་ཆེ་གི་བསྟན་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱས་ནས་ད་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ནང་བཞིན་ད་རྗེ་རིན་པོ་ཆེ་གིས་བཟོ་ཐུབ་པ་རེད། ད་རྗེ་རིན་པོ་ཆེ་འདིའི་ནང་ལ་ཡང་མིང་གཤམ་གྱི་འདུག་ག་སྐྱེ་བོས་བལ་པ་འཛག་བཞིན་དུ། བདག་གི་ཡིད་ནི་ཀུན་ཏུ་འཛིན། ང་ཚོ་གྲོང་གསེབ་ལ་ཡང་བལ་པ་འཛག་བལ་པ་འཛག་ཟེར་ཡ་འདི་ཕལ་ཆེར་གཅིག་བྱས་ན་ཁྱེད་རང་རྣམ་པས་བཟོ་གི་ཡོད་འགྲོ། གཅིག་བྱས་ན་མེད་འགྲོ། བལ་པ་འཛག་ཟེར་ཡ་འདི་གྲོང་གསེབ་ལ་ཡང་དགོང་དྲོ་གང་དུ་བ་ཡོད་རེད། ང་ཚོའི་ལུང་པ་ལ་ཡང་ཏི་ལི་སྒྲོལ་མ་ཡིན་ན་ཟ། བྱི་བོའི་ཐག་ན་ཅི་རེད་བཤད་ཅེས་ཕ་ཨ་ཏི་པ་ཏི་ཏི་ཚུལ་ཨ་ཏི་པ་ཏི་ཏི་ཅེས་རྩ་བྲལ་དུ་འདུག་གོ་དེ་དེ་ཉིད་བྱི་བོའི་ཟོན་ཅོག་རེད་ཅེས་གཅིག་འདུག་ག་ད་རྗེ་རིན་པོ་ཆེ་གི་ཐུགས་དགོངས་པའི་ནང་ལ་ཡང་དཔེ་དེ་དེ་འདྲ་ཆགས་སོང་གསུངས་པ་རེད། ད་ཕ་གིའི་དཔེ་ཆ་ཕ་གིར་ལྟ་དུས་ཕ་གིའི་མིན་པས་སོ་རེད། ཡི་གེ་ལྟ་དུས་ཡི་གེའི་མིན་པས་སོ་རེད། ཕ་གིའི་མིན་པས་སོ་རེད་བཤད་ཅེས་ཐུགས་དཔེ་དེ་འཛིང་བྱས་དོགས་པ་རྒྱུན་ནས་ཤར་མེད་པ་བྱས། དོགས་པ་མང་པོ་ཅིག་ཟ་ནས་དོགས་པ་རྒྱུན་ནས་ཤར་མེད་པ་ཆགས་བྱས། གཞུག་གུ་དེ་ལྷོ་བྲག་ནམ་མཁའ་རྒྱལ་མཚན་གྱིས་ཤོད་ཞིབ་བཏབ་ནས་ལས་རྗེ་རིན་པོ་ཆེ་གིས་ཕལ་ཆེར་ཅིག་ད་མ་ཟིན་པའི་ཁུལ་དུ་ད་རྗེ་རིན་པོ་ཆེ་གིས་དཔེ་ཕེབས་རྒྱུ་དཔེ་ཐག་བཅད་ཞེས་པ་སུ་ཞིག་ཏུ་ཏོ། ཨ་ནི་གཞུག་གུ་དེ་ཤོད་བཏབ་མཁན་དེ་རྗེ་བཙུན་འཇམ་དབྱངས་ཀྱིས་ཤོད་བཏབ་པ་རེད། ད་རྒྱ་གར་ལ་འགྲོ་གི་མ་རེད། ཨ་ནི་ད་ལྟ་བོད་ལ་ཡང་དབུ་མའི་ལྟ་བའི་ནང་ནས་ད་ཅིག་རྟོགས་པ་མཐོ་ཤོས་ཤིག་དང་མཆོག་ཏུ་གྱུར་པ་དེ་རེད་མདའ་པ་ཆེན་པོ་རེད་ད། རེད་དེ་རེད་མདའ་པ་ཆེན་པོས་དབུ་མའི་ལྟ་བ་རྫོགས་པར་སྟོན་ཐུབ་ཀྱི་མ་རེད། ཕྱིན་ཅི་མ་ལོག་པ་ཅིག་ཏུ་ཐག་ཆོད་པ་ཅིག་རེད་མདའ་པ་ཆེན་པོས་སྟོན་ཐུབ་ཀྱི་མ་རེད། ད་ཁྱེད་རང་རྒྱ་གར་ལ་འགྲོ་དགོས་བྱེད་ཀྱི་མ་རེད། ཨ་ནི་ཕ་གིའི་འོལ་ཁ་ཆོས་ལུང་ལ་ཡ། བསགས་སྦྱང་ལ་རྒྱུགས། ཨ་ནི་ད་ལྟ་ངས་བཤད་ཤོད་དེའི་སྒང་གོ་གི་མི་འདུག་ན་ཟིན་བྲིས་ཡག་པོ་ཞིག་གཏོབ། ཨ་ནི་བསགས་སྦྱང་དང་འབྲེལ་བྱས་ད་ལོ་ཁ་ཤས་ཅིག་ཕྱག་རེ་མཎྜལ་རེ་ཡི་གེ་རེ་དེ་འདྲས་སོགས་དང་ཨ་ནི་གང་ཚང་ཅིག་ལ་ལས་སྒྲིབ་ཞིག་དག་ཡོང་དུས་ཏོ། ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་ཞིག་རྒྱུད་ལ་སྐྱེ་ས་རེད་ཞེས་ནས་རྒྱ་གར་ལ་འགྲོ་དགོས་མི་འདུག་བྱས་བྱས། རྗེ་བཙུན་འཇམ་པའི་དབྱངས་ཀྱིས་ང་ཚོ་བོད་པ་ཚོ་ལ་དགོངས་པ་བཞེས་བྱས་རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་རྒྱུ་བཀའ་གནང་བ་རེད་ད། རྗེ་བཙུན་འཇམ་པའི་དབྱངས་དེ་དུས་ཅིག་འོ་རེད་ད་ཏག་ཏག་ལ་ཕེབས་ཤིག་ཟེར་ན་ཨ་ནི་ང་ཚོ་བོད་པ་ཚར་བ་རེད་ད། ད་ཚོ་ག་གེ་ཅིག་ཡོད་མ་རེད། ནག་རྐྱང་རེད་ད་ནག་རྐྱང་། ད་ད་ཚོ་ཞེ་པོ་ཅིག་འདུག་བླ་མ་ཚོ་ང་ཚོ་བོད་ལ་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་ད། དེ་རེད། ད་སྐབས་དེ་དུས་རྗེ་བཙུན་རེད་མདའ་པ་ཆེན་པོའི་ཐུགས་རྒྱུད་ལ་འཁྲུངས་བསྡད་ཀྱི་དབུ་མའི་ལྟ་བ་ཟེར་བ། རྗེ་བཙུན་རེད་མདའ་པ་ཆེན་པོའི་ཐུགས་རྒྱུད་ལ་འཁྲུངས་བསྡད་ཀྱི་དབུ་མའི་ལྟ་བ་འདི། སྟོང་ཉིད་རྟོགས་དགག་བྱ་ཕ་གི་ཅིག་བཀག་ཡིན་པའི་ཁ་ཐུག་ལ་ཡང་དགག་གཞི་ཆོས་ཅན་དངོས་པོ་དེ་ལ་ཡང་མ་གནོད་པ་ཙམ་ཅིག་གི་སྟེང་ནས་དགག་བྱ་མེད་པ་བཟོས་འགྲོ་ཡ་དེ་ཙམ་ཅིག་རེད་ད། དེ་ཙམ་ཅིག་རེད། ཆོས་ཅན་དངོས་པོ་དེ་ལ་ཡང་མ་གནོད་ན། སྟོང་ཉིད་བློ་ཡུལ་དུ་ཚུར་འཆར་ཡོང་བའི་ཁ་ཐུག་ལ་ཡང་རྟེན་འབྲེལ་ལ་མ་གནོད་ན་ད་གིན་འགྲིག་གི་ཡོད་རེད་མ་གཏོགས་ཅིག་གིས་རྟེན་འབྲེལ་ལ་ཕན་ཐོགས་བྱེད་དགོས་ཀྱི་ཡོད་མ་རྟེན་འབྲེལ་ལ་གོ་བ་སྟེར་དགོས་ཀྱི་ཡོད་མ་རེད། རྗེ་བཙུན་རེད་མདའ་པ་ཆེན་པོའི་ཐུགས་རྒྱུད་ལ་འཁྲུངས་བསྡད་ཡོད་དབུ་མའི་ལྟ་བ་དེ་དེ་རེད། ད་འདི་ཡིན་པ་དེ་ང་ཚོས་གསལ་པོ་ཞེ་དྲག་རེད། རྗེ་བཙུན་རེད་མདའ་པ་ཆེན་པོས་བརྩམས་ཤོག་གི་དཔེ་ཆ་མང་པོ་ཡོད་རེད། དབུ་མ་དེ་མང་པོ་ཡོད་རེད། ང་ཚོ་དེ་ཚོ་མར་ལྟོས་དང་གསལ་པོ་གསལ་པོ་ཆགས་བསྡད་ཀྱི་ཡོད། ད་རྗེ་རིན་པོ་ཆེ་གི་ཐུགས་རྒྱུད་ལ་འཁྲུངས་བསྡད་ཡོད་དབུ་མའི་ལྟ་བ་འདི་སྟོང་ཉིད་རྟོགས་ཡོང་དུས་དང་རྟེན་འབྲེལ་ལ་མ་གནོད་པ་ཙམ་གྱིས་འགྲིག་གི་མི་འདུག་སྟོང་ཉིད་གོ་བ་དེ་ལེན་ཡོང་དུས་དང་རྟེན་འབྲེལ་ལ་མ་གནོད་པ་ཙམ་དུ་མ་ཟད་པར་རྟེན་འབྲེལ་འཇོག་སྟངས་དང་རྟེན་འབྲེལ་ཡོད་སྟངས་ཀྱི་ཐོག་ལ་ཡང་གོ་བ་ལྷག་པོ་ཅིག་སྟེར་མཁན་ཅིག་དེ་འདྲ་ཞིག་དགོས་ཀྱི་འདུག་སྟོང་དང་རྟེན་འབྱུང་ཚ་གྲང་ལྟར་ཕྱིན་པ་མ་ཡིན་པ། སྟོང་དང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཕྱིན་བྱས་གཅིག་གི་གོ་བས་གཅིག་ལ་ཕན་ཐོགས། གཅིག་གི་གོ་བས་གཅིག་ལ་ཕན་ཐོགས་བྱས། དེ་གཉིས་ཤ་དང་པགས་པ་ནང་བཞིན་དཔེ་འདྲེས་ཏེ་འཇོག་སུ་ཞིག་དགོས་ཀྱི་མ་གཏོགས་གཅིག་གིས་གཅིག་གིས་གཅིག་ལ་གནོད་དེ་ཡང་གཅིག་གིས་གཅིག་ལ་གནོད་དེ་ཡང་སུ་དང་གཅིག་གིས་གཅིག་ལ་མ་གནོད་ཙམ་གཅིག་གིས་གཅིག་ལ་མ་གནོད་ཙམ་དེ་ཡང་འགྲིག་གི་མི་འདུག་གཅིག་གིས་གཅིག་ལ་གནོད་བྱས་ཚ་གྲང་ལྟ་བུར་ལྟ་གི་སྡོད་ཡ་དེ་འགྲིག་གི་མི་འདུག་ལ། གཅིག་གིས་གཅིག་གིས་མ་གནོད་ཙམ་མ་གནོད་ཙམ་དེ་དེ་ཡང་འགྲིག་མི་འདུག་དེ་དབུ་མའི་ལྟ་བ་ཕུ་ཐག་ཆོད་པ་དེ་རེད་མི་འདུག་ཞེས་བྱས། ད་རྗེ་རིན་པོ་ཆེ་གིས་དེར་ད་ལྟ་དེའི་གསུང་ཡག་དེ་འོ་དེ་དེ་རེད། ད་རྗེ་རིན་པོ་ཆེ་གིས་འདི་འདྲའི་གཅིག་གི་ཐོག་ནས་བརྩིས་ཡོང་དུས་ད་སྟོང་པ་ཉིད་གོ་བ་ཅི་ཙམ་པའི་ཤུགས་ཆེན་པོ་ཆགས་པ་དེ་ཙམ་གྱིས་ལས་འབྲས་ཡིད་ཆེས་ཀྱི་དད་པའི་སྒང་ལ་ཤུགས་ཆེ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 ར་འགྲོ་ཡ། སྟོང་པ་ཉིད་ལ་ག་ཚད་ཀྱི་ཡིད་ཆེས་སླེབས། ག་ཚད་ཀྱི་དཔེ་བསམ་བློ་བཏང་། ག་ཚད་ཀྱི་སློབ་སྦྱོང་བྱས། ག་ཚད་ཀྱི་ངེས་ཤེས་དེ་ཇེ་ཆེ་ཇེ་ཆེ་ལ་ཕྱིན་པ་དེ་ཙམ་གྱིས་ལས་འབྲས་ཡིད་ཆེས་ཀྱི་དད་པ་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས་ཨ་ནི་སྡིག་པ་ཆུང་ཆུང་དེ་ལ་འཛེམ་མཁན་ཅིག་དང་དགེ་བ་ཆུང་ཆུང་ཅིག་ནས་ལས་དྲི་སོགས་ཕུན་སུམ་གྱི་སྒྲུབ་ཐུབ་མཁན་ཅིག་ཆགས། ལས་འབྲས་ཡིད་ཆེས་ཀྱི་དད་པ་དེ་ག་ཚད་སླེབས་པ་དེ་ཙམ་གྱིས་རང་བཞིན་གྱིས་སྟོང་པ། ངོ་བོ་ཉིད་ཀྱིས་མ་གྲུབ་པ། དོན་དམ་ནས་མ་གྲུབ་པ། དཀའ་ལས་རྒྱག་དགོས་ཀྱི་འདུག་བསམ་ས། རང་བཞིན་གྱིས་ཡོང་ཡ་མི་འདུག་བསམ་དེ་ག་ལ་རྒྱུགས་ཤུགས་ཅིག་སླེབས་བྱས་འགྲོ་ཡ། ད་རྗེ་རིན་པོ་ཆེའི་ཐུགས་རྒྱུད་ལ་འཁྲུངས་བསྡད་ཀྱི་དབུ་མའི་ལྟ་བ་དེ་འདིར་གདའ། ད་རྗེ་རིན་པོ་ཆེ་གིས་སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་སྡོད་ཡ་འདི་བོད་གངས་ཅན་གྱི་ལྗོངས་ལ་གསལ་བཤད་རྒྱག་མཁན་ནམ་ཐོག་མར་གསར་གཏོད་མཁན་དེ་རྗེ་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་ཙང་རྗེ་རིན་པོ་ཆེ་ལ་ཡ་གངས་ཅན་ཤིང་རྟའི་སྲོལ་འབྱེད་ཞེས་ནས་མཚན་གསོལ་ཡ་རྒྱུ་མཚན་དེ་དེ་རེད། སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་བ། སྟོང་པ་བློ་ཡུལ་དུ་ངེས་ཡོང་དུས་དང་རྟེན་འབྱུང་ལ་མ་གནོད་པ་ཙམ་གཅིག་དང་རྟེན་འབྱུང་བློ་ཡུལ་དུ་ཤར་ཡོང་དུས་དང་སྟོང་པ་ལ་མ་གནོད་པ་ཙམ་ཞིག་མིན་པ་བྱས། སྟོང་པ་བློ་ཡུལ་དུ་ཤར་སྡོད་དུས་སྟོང་པ་བློ་ཡུལ་དུ་ཤར་བ་དེ་ག་རང་གིས་རྟེན་འབྱུང་ལ་གོ་བ་ཤུགས་ཆེ་ཤུགས་ཐེབས་ཡོད། རྟེན་འབྱུང་བློ་ཡུལ་དུ་ཤར་ཡོང་དུས་རྟེན་འབྱུང་བློ་ཡུལ་དུ་ཤར་བ་དེ་ག་རང་གི་སྒྲུབ་བྱེད་ཟུར་པ་དང་བློ་གཞན་དག་རྩ་བ་ཉིད་ནས་མ་འོངས་པ་ད་ག་རང་གིས་སྟོང་པ་གཅིག་གོ་བ་ཤུགས་ཆེ་ཤུགས་ཐེབས་སྡོད་ཡ་ཅིག་ལ་ཡ་དབུ་མའི་ལྟ་བ་ཟེར་ཟེར། ད་རྗེ་རིན་པོ་ཆེ་གིས་གསལ་བཤད་གནང་སྡོད་ཡ་དེ་དེ་རེད། སློབ་དཔོན་ཀླུ་སྒྲུབ་དགོངས་པ་དེ་རེད། ཟླ་བ་གྲགས་པའི་དགོངས་པ་དེ་རེད། སངས་རྒྱས་དགོངས་པ་དེ་རེད། ད་འདི་ད་འདི་དེ་གསུངས་བསྡད་ཡོད་ད། ཕན་མཛད་ཁྱོད་ཀྱི་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ་ཞེས། བསྟན་པའི་སྙིང་པོ་སྟོང་པ་ཉིད་ཞེས། ད་བསྟན་པའི་སྙིང་པོ་དེ་སྟོང་པ་ཉིད་ཆགས་བསྡད་ཡོད་རེད། ད་ང་ཚོ་དགོངས་པ་བཞེས་ཨ། སངས་རྒྱས་ཀྱི་བསྟན་པའི་སྙིང་པོ་དེ་སངས་རྒྱས་ཀྱིས་མར་བསྟན་ཤེས་འཇོག་གམ། སངས་རྒྱས་ཀྱི་བསྟན་པའི་སྙིང་པོ་དེ་མར་བཤད་ཤེས་འཇོག་གམ། བསྟན་ཤེས་འཇོག་གི་སྙིང་པོ་རྡོག་རྡོག་དེ་བསྟན་པའི་སྙིང་པོ་ཞེས་སངས་རྒྱས་ཀྱིས་མར་བསྟན་ཤེས་འཇོག་ད་འདི་བསྟན་པའི་སྙིང་པོ་ཟེར་ཞིག་དང་བསྟན་པའི་སྙིང་པོ་ཟེར་ཞིག་ཚིག་ཏིག་ཙི་ཡང་མང་ཏིག་ཙི་ཅིག་སྒྲ་དྲག་ཞན་གྱི་ཁྱད་པར་ཅིག་གི་ཐོག་ནས་སེམས་ནང་ལ་ཡ་ཅིག་ཏིག་ཙི་ཤུགས་ཆེ་ཆུང་རེ་ཏིག་ཙི་ཡོང་གི་འདུག་གས། ཅིག་ཡང་སྙིང་སུ་དོ། བསྟན་པའི་སྙིང་པོ་ཟེར་ཏིག་ཙི་ཤུགས་ཆགས་ཡོད་པའི་བཟོ་ཞིག་དེ་བཞིན་གཤེགས་པ་སྟོན་པ་བཀའ་དྲིན་ཅན་གྱིས་མར་བསྟན་ཤེས་འཇོག་གི་ཆོས་ཕུང་84000་གི་ནང་ནས་སྙིང་པོ་མཆོག་ཏུ་བསྡུས་ཏེ་དེ་ག་རེ་ཆགས་འདུག་ཟེར་ན་སྟོང་པ་ཉིད་དེ་རེད་ད། ཞེས་བྱ་བཀའ་མེད་དེ་རེད་ད། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། ད་སྟོང་ཉིད་དེ་རེད། སྟོང་ཉིད་དེ་ཚུར་བློ་ཡུལ་དུ་ངེས་ཡའམ་བློ་ཡུལ་དུ་འཆར་ཡག་གི་རྒྱུ་མཚན་འགྲན་ཟླ་མེད་པ་ལྟ་བུ་གཅིག་རང་ཡོད་དེ་ཡོད་དེ་ག་རེ་ཟེར་ན། རྟེན་འབྲེལ་དེ་རེད། ད་འདི་ཏོག་ཙམ་ཅིག་ང་ཚོ་འདུག་བསམ་བློ་བཏང་དུས་ད་ཅིག་ངས་གེ་གེ་དཔེ་ཆ་གེ་གེ་ལྟ་མྱོང་མེད་ཤེས་ཀྱི་མེད་དེ། ལྐུགས་པའི་བསམ་ཚུགས་སུ་བཤད་ནས་ལས་ཏོག་ཙམ་མཁས་པ་ཞིག་འདུག་ཡང་སོ་སོའི་འདུག་ག་སྤྱིར་བཏང་བདེན་མེད་སྒྲུབ་བྱེད་ཀྱི་རིགས་པ་དེ་ལ་ཡང་གཅིག་དུ་བྲལ་གྱི་རིགས་པ་ཟེར་ན་འདྲ་ད། མུ་བཞི་སྐྱེ་འགོག་གི་རིགས་པ་ཟེར་ན་འདྲ་ད། ཡོད་མེད་སྐྱེ་འགོག་གི་རིགས་པ་ཟེར་ན་འདྲ་ད། རྟེན་འབྲེལ་གྱི་རིགས་པ་ཟེར་ན་འདྲ་མང་པོ་ཡོད་རེད། རེད་དེ་ད་ཕལ་ཆེར་རྟེན་འབྲེལ་གྱི་རིགས་པ་མ་ཡིན་པའི་རིགས་པ་གཞན་དག་གསུམ་འདུག་ག་དཔེར་ན་གཅིག་དུ་བྲལ་གྱི་གཏན་ཚིགས་ཟེར་ན་འདྲ་ད། ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་ན་འདྲ་ད། མུ་བཞི་སྐྱེ་འགོག་གི་གཏན་ཚིགས་ཟེར་ཁོ་ཚོ་གཏན་ཚིགས་གསུམ་འདུག་ག་གཏན་ཚིགས་གསུམ་པོ་དེ་གས་ད་ངེས་པའི་རྒྱུ་མཚན་བདག་མེད་པ་རེད་མི་འདུག་ག་ གཏན་ཚིགས་གསུམ་པོ་དེ་ག་ལ་ངེས་པའི་རྒྱུ་མཚན་བདག་མེད་པར་གསུངས་མ་སོང་ང་། བསྟན་པའི་སྙིང་པོ་སྟོང་པ་ཉིད་ངེས་པའི་རྒྱུ་མཚན་བདག་མེད་པ་དེ་སུ་རེད་ཟེར་ན། བདག་མེད་པ་དེ་རྟེན་ཅིང་འབྲེལ་པར་འབྱུང་བ་དེ་རེད་ཟེར། རྟེན་འབྲེལ་དེ་སྟོང་ཉིད་ངེས་ཡག་གི་རྒྱུ་མཚན་བདག་མེད་པ་དེ་རེད་ཟེར་ནས་དེ་གསུངས་སོང་ང་། གཅིག་དུ་བྲལ་གྱི་རིགས་པ། ཡོད་མེད་སྐྱེ་འགོག་གི་རིགས་པ། མུ་བཞི་སྐྱེ་འགོག་གི་རིགས་པ་འདི་གས་སྟོང་ཉིད་ངེས་ཡག་སྟོང་ཉིད་རྟོགས་ཡག་གི་རྒྱུ་མཚན་རེད། རྒྱུ་མཚན་ཡིན་པ་ཙམ་དུ་མ་ཟད་པའི་རྒྱུ་མཚན་ཡང་དག་རེད་ཟེར་བསམ་པའི་གཏན་ཚིགས་ཆགས་ཀྱི་ཡོད་རེད། རེད་དེ་རྒྱུ་མཚན་འགྲན་ཟླ་མེད་པ་དེ་མ་རེད་ཟེར་ནས་རྗེ་རིན་པོ་ཆེ་གིས་རྒྱུ་མཚན་གོང་ན་མེད་པ་བདག་མེད་པ་དེ་མ་རེད་ཟེར་ནས་བཀའ་མོལ་དེ་གསུངས་སོང་ང་། དཔེར་ན་རྒྱུ་མཚན་གསུམ་འདུག་ཨ། གཅིག་དུ་བྲལ་གྱི་རིགས་པ་ཟེར། དེ་གས་ཀྱི་ཕལ་ཆེར་བཏགས་དོན་བཙལ་བའི་ཚེ་ན་མི་རྙེད་པའི་བཟོ་འདྲ་དང་། མཐའ་བདུན་དུ་བཙལ་བའི་ཚེ་མི་རྙེད་པ། སྣ་ལྔ་ལ་བཙལ་བའི་ཚེ་མི་རྙེད་པའི་ཟེར། དེ་འདྲ་ཞིག་ཕལ་ཆེར་གྲུབ་ཐུབ་ཀྱི་ཡོད་ས་རེད། མ་གཏོགས་གཅིག་གི་སྟོང་པ་རང་གི་གོ་བ་མཚན་ཉིད་པའམ་གོ་བ་མཐར་ཕྱིན་པའམ་གོ་བ་མཐར་ཐུག་པ་དེ་གཅིག་དུ་བྲལ་གྱི་རིགས་པ་དང་མུ་བཞི་སྐྱེ་འགོག་དང་ཡོད་མེད་སྐྱེ་འགོག་གི་རིགས་པའི་སྒང་ནས་ཕལ་ཆེར་ཡོང་གི་ཡོད་ས་མ་རེད་ད། ད་མདོར་བསྡུས་ནས་བཤད་སོང་ཕལ་ཆེར་རྟག་མཐའ་བཀག་ཐུབ་ཀྱི་ཡོད་ས་རེད། རྟག་མཐའ་ཆད་མཐའ་བཀག་ཐུབ་ཀྱི་ཡོད་ས་མ་རེད། ད་ང་ཚོ་ད་ལྟ་འདི་རྗེ་རིན་པོ་ཆེ་གིས་སྟོང་ཉིད་རྟོགས་ཡོང་དུས་ད་རྟག་ཆད་ཀྱི་མཐའ་གཉིས་ཀ་ལ་སེལ་ཡག་གི་ནུས་པ་ཡོད་ཆོག་དགོས་ཀྱི་ཡོད་ས་རེད་བ་ད། སྟོང་པ་ཉིད་ཟེར་ཡག་གི་ཚིག་ཁོ་རའི་ནང་ལ་ཡང་རྟག་ཆད་ཀྱི་མཐའ་གཉིས་ཀ་ལ་སེལ་ཡག་གི་ནུས་པ་ཡོད་ན་མེད་ན་དེ་མི་ཤེས་ཏེ། ཁོ་སྟོང་པ་ཉིད་ད་མེད་ག་རེད་བ། ཁོ་གྲུབ་པ་ཤུགས་ལ་འཕེན་གྱི་ཡོད་མ་རེད་བ། ད་ཡིན་ན་ཡང་གཅིག་གི་སྟོང་ཉིད་བློ་ཡུལ་དུ་འཆར་ཡོང་དུས་དང་སྟོང་ཉིད་བློ་ཡུལ་དུ་འཆར་བ་ད་ག་རང་གིས་རྟག་ཆད་ཀྱི་མཐའ་གཉིས་ཀ་ལ་ཅིག་ཅར་དུ་སེལ་ཐུབ་ཡག་གི་ནུས་པ་དགོས་རེད་ཟེར་ནས་དེ་འདྲས་ཀྱི་ཤུགས་འཐེན་ཡིན་ཞིག་དགོས་ཀྱི་ཡོད་རེད་ཟེར་ནས། ད་ལྟ་རྗེ་བཙུན་རེ་མདོ་པས་གསུངས་པ་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་དེ་མ་རེད། རྗེ་རིན་པོ་ཆེ་གི་ཐུགས་རྒྱུད་ལ་འཁྲུངས་ཏེ་ཡོད་སྟོང་ཉིད་ལྟ་བ་དེ་འདིར་ད་ཟེར་ནས་ང་ཚོས་ད་འདི་ཞུས་པ་རེད་བ་ད། དེ་བཤད་དུས་གཅིག་དུ་བྲལ་གྱི་རིགས་པ་དང་དེ་ཚོའི་གྲས་ཀྱི་དོན་དུ་ཕལ་ཆེར་རྟག་མཐའ་དང་། བཏགས་དོན་བཙལ་བའི་ཚེ་ན་མི་རྙེད་པའི་ཟེར་ཞེས་དེ་འདྲའི་ཕྱིར་མ་གཏོགས་ཅིག་ད་བཏགས་དོན་བཙལ་བའི་ཚེ་ན་མི་རྙེད་པ་དང་མཐའ་བདུན་དུ་བཙལ་བའི་ཚེ་མི་རྙེད་པ་ཟེར་ལབ་འདོད་དོ། མི་རྙེད་པ་ཙམ་ཞིག་མ་གཏོགས་མཐའ་བདུན་དུ་བཙལ་བའི་ཚེ་མི་རྙེད་པ་ཟེར་ལབ་འདོད་དོ། རྙེད་མ་རེད་ཟེར་ནི་ཞིག་མ་གཏོགས་ཅིག་གི་ཚུར་ཕྱོགས་དེ་ནས་ཡོད་སྟངས་ཀྱི་ཐོག་ལ་དང་རྟེན་འབྲེལ་འཇོག་སྟངས་ཀྱི་ཐོག་ལ་ཡང་དེ་ཙམ་གྱི་ཤུགས་མ་འཐེན་ཉིན་གྱི་སུ་ཞིག་འདུག་ག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ལབ་འདོད་དོ། རྟག་ཆད་ཀྱི་མཐའ་གཉིས་ཀ་ལ་སེལ་ཡག་གི་ནུས་པ་འདུག་ག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ལབ་འདོད་དོ། གཞན་ལ་ལྟོས་ཀྱི་ཡོད་རེད་ཟེར་ལབ་ཡོད་འདོད་དོ། གཞན་ལ་ལྟོས་ཀྱི་ཡོད་རེད་ཟེར་ལབ་ཡོད་འདོད་དོ། ལྟོས་ཉེན་ཞིག་ཡོད་རེད་པ། ལྟོས་ས་ཅིག་ཡོད་རེད་པ། ལྟོས་ཉེན་ཅིག་དང་ལྟོས་ས་ཅིག་ཡོད་འདོད་དོ། མེད་དེ་ཟེར་གྱི་འདུག་ག་མི་འདུག་ཟེར་ཡག་དེ་ཕར་བཀག་ཐུབ་ཀྱི་འདུག་ག་ཡོད་མ་རེད་ཟེར་ཡག་དེ་ཕར་བཀག་ཐུབ་ཀྱི་འདུག་ག་འདུག་འདུག་པའི་རྒྱུ་མཚན་ག་རེ་ཟེར་ན། ལྟོས་ས་འདི་རེད། ལྟོས་ཉེན་འདི་རེད་ད་ཟེར་ནས་ལྟོས་ས་ལྟོས་ཉེན་གཉིས་བཤད་འདོད་དོ། མེད་པ་གཅིག་ལ་ཡང་ལྟོས་ལྟོས་ཉེན་གྱི་སྐད་བཤད་ཐུབ་ཀྱི་མ་རེད་པ། དཔེར་ན་ང་ཚོ་རི་བོང་གི་མགོ་སྒང་ལ་ཡང་རྭ་མེད་ཙང་རྭ་འདི་ཅི་ཞིག་ལ་ལྟོས་ཀྱི་ཡོད་རེད། དམར་དམར་ལ་ལྟོས་ཀྱི་ཡོད་རེད་ཟེར་ནས་དེ་ང་ཚོས་བཤད་ཤེས་ཀྱི་མ་རེད། ལྟོས་མ་ལྟོས་ཀྱི་སྐད་བཤད་འདོད་དོ། ཁོ་ཡོད་པའི་སྟེང་ནས་ང་ཚོས་བཤད་དགོས་ཀྱི་ཙང་ཆད་མཐའ་ད་སེལ་ཐུབ་ཀྱི་འདུག་ག་གཞན་ཞིག་ལ་ལྟོས་ཀྱི་ཡོད་རེད་ཟེར་ན་འདོད་དོ། མ་ལྟོས་པའི་རང་དབང་པོ་དེ་སེལ་གྱི་འདུག་ག་མ་ལྟོས་པ་ཁོ་རང་ཁ་གཙང་ཁོ་རང་ལིང་ལིང་རེ་གཅིག་གི་སྟེང་ནས་ཚུགས་ཐུབ་རེ་གཅིག་གི་སྟེང་ནས་ཚུར་གྲུབ་ཐུབ་ཉིད་སེལ་ཐུབ་ཀྱི་ཡོད་ཙང་རྟག་མཐའ་སེལ་གྱི་འདུག་ག་དེ་སོང་ཙང་རྗེ་རིན་པོ་ཆེ་གིས་གསུངས་འདོད་དོ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་ཞེས་ནས་དབུ་མ་ཟེར་ལབ་འདོད་དོ། དབུ་མའི་ལྟ་བ་དབུ་མ་དབུ་མ་ཟེར་ཏེ་དབུ་མ་དེ་ག་རེ་ཟེར་དོ། རྟག་མཐའ་ལ་ལྷུང་བསྡད་རྒྱུ་དེ་མ་ཡིན་པ་དེ་ནས་ཚུར་བྲལ། ཆད་མཐའ་ལྷུང་བསྡད་རྒྱུ་དེ་མ་ཡིན་པ་བྱས་རྗེས་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ཀྱི་དགོས་ཀྱི་རེད་ཟེར་ན་འདོད་དོ། རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་སྒྲུབ་བྱེད་རྒྱུ་མཚན་ངེས་པ་བདག་མེད་པ་ཟེར་ཏེ་སྐད་ཆ་དེ་ཡིན་ཟེར། ད་འདིའི་གོ་བའི་སྟེང་ནས་སྟོང་དང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་བའི་གོ་སྟངས་འདི་ཁ་ཐུག་སླེབས་བསྡད་ཀྱི་ཡོད་ས་རེད། ད་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་འཁོར་འདས་རང་བཞིན་རྡུལ་ཙམ་མེད་པ་དང་རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་གཉིས། འཁོར་བ་དང་མྱང་འདས་དེ་རང་བཞིན་གྱིས་གྲུབ་བསྡད་ཡོད་མ་རེད། རང་ངོས་ནས་གྲུབ་བསྡད་ཡོད་མ་རེད་དེ། འཁོར་བ་དང་མྱང་འདས་དེ་ལས་བསགས་སྟངས་ལ་གཅིག་གི་སྟེང་ནས་འཁོར་བ་ལ་མྱང་མཁན་གྱི་སེམས་ཅན་བཞག་ཆོག་གི་རེད། ཐར་པ་ལ་འགྲོ་མཁན་གྱི་སེམས་ཅན་བཞག་ཆོག་གི་འདུག་བ། དོན་གཉེར་ནི་བཞག་ཐུབ་ཀྱི་མ་རེད། ལྟོས་མེད་ཀྱིས་བཞག་ཐུབ་ཀྱི་མ་རེད། ལྟོས་མེད་བཞག་ཆོག་གི་རེད། དེ་སོང་ད་ནི་ངེས་པའི་རྒྱུ་མཚན་བདག་མེད་པ། རྟེན་འབྲེལ་ལ་ཡང་བདག་མེད་པ་ཟེར་དགོས་རྒྱུ་མཚན་དེ་འོ་ད་དེ་ཡིན་ས་རེད་ད། རྟག་ཆད་ཀྱི་མཐའ་གཉིས་ཀ་ལ་ཅིག་ཅར་དུ་སེལ་ཐུབ་པའི་ས་དེ་ཡིན་ས་རེད། ད་དེ་འདྲའི་ངེས་པའི་རྒྱུ་མཚན་བདག་མེད་པ་དེ་ག་རེ་ཟེར་དང་རྟེན་ཅིང་འབྲེལ་པར་འབྱུང་བ་དེ་རེད། དེ་འདྲའི་རྟེན་ཅིང་འབྲེལ་པར་འབྱུང་བ་དེ་ག་རེ་ཟེར་དང་འགལ་བ་དག་ནི་མ་གྲུབ་པ་མཐོང་བ་འདི་ཡིས་ཁྱོད་ཀུན་ལ་ཇི་ལྟར་ཁོང་དུ་ཆུད་པར་འགྱུར། ད་ང་ཚོ་དཔེར་ན་རྟེན་འབྲེལ་སྒང་ལ་ཡང་དེ་ཙམ་གྱི་གོ་བ་མེད་དུ་གཅིག་དང་དེ་ཙམ་གྱི་ཆ་རྟེན་འབྲེལ་གྱི་ཐོག་ལ་ཡང་སློབ་སྦྱོང་དང་དོ་སྣང་བྱེད་མྱོང་མེད་དུ་གཅིག་ངོས་ནས་བསམ་བློ་བཏང་སོང་ན་རྟེན་འབྲེལ་དང་སྟོང་པ་གཉིས་པོ་དེ་འགལ་བར་འཛིན་བསྡད་ཀྱི། རྟེན་འབྲེལ་རེད་ད་ཟེར་ལབ་དུས་སྟོང་པ་མ་རེད་ད་ཟེར་གོ་ཕྱིན་བྱས། སྟོང་ཡོད་མ་རེད། རྟེན་འབྲེལ་སོང་ཙང་རང་རང་སོ་སོའི་སྟེང་ནས་རང་རང་སོ་སོ་ཡོད་རེད། རང་རང་སོ་སོ་ངོ་བོ་རང་རང་སོ་སོས་འཛིན་གྱི་ཡོད་རེད། རང་ཉིད་ཡོད་ས་དེ་ལ་རང་ཉིད་ཡོད་རེད། རང་ངོ་བོ་རང་གིས་འཛིན་གྱི་ཡོད་རེད། ཆོས་རེད། རང་ངོ་བོ་འཛིན་པ་རེད། དཀར་པོ་དཀར་པོ་རེད། ནག་པོ་ནག་པོ་རེད་ཟེར་དེ་འདྲ་ཞིག་གོ་གྲུབ་ཀྱི་ཡོད་རེད། དཀར་པོ་དཀར་པོ་སོང་ཙང་དཀར་པོ་དཀར་པོ་ཡིན་པ་དེ་རྟོག་པས་བཞག་དགོས་ཟེར་གྱི་ཡོད་མ་རེད། དཀར་པོ་དཀར་པོ་ཡིན་པ་དེ་ཁོ་རའི་ངོས་ནས་གྲུབ་བསྡད་ཀྱི་ཡོད་རེད། ཁོ་རའི་ངོས་ནས་གྲུབ་སྟེ་མེད་ན་རྟོག་པས་བཞག་རྒྱུ་ཁེགས་རེད། རྟོག་པས་བཞག་སོང་དུས་ཁོ་རའི་ངོས་ནས་གྲུབ་སྟེ་མེད་ཙང་རྟོག་པས་བཞག་གི་ཡོད་རེད་པ། འདི་ཟེར་ནས་བཟང་ངན་དང་བདེ་སྡུག་དང་གང་ཡང་གི་རྣམ་གཞག་ད་བཤད་ཐུབ་ཀྱི་མ་རེད་ཟེར། རྟེན་འབྲེལ་སོང་ཙང་རང་ངོས་ནས་གྲུབ་པའི་སྟོང་མི་འདུག་ངོ་བོ་ཉིད་ཀྱིས་སྟོང་མི་འདུག་ཟེར་ཅིག་རྟེན་འབྲེལ་དང་ངོ་བོ་ཉིད་ཀྱིས་སྟོང་པ་གཉིས་པོ་དེ་འགལ་བར་འཛིན་བྱས་མི་མཁས་པ་ཁག་ཅིག་གིས་ད་དེ་འདྲ་བྱེད་ཀྱི་འདུག་ད་དེ་ང་ཚོ་རང་སྡེ་དེ་གས་རེད་ད། དབུ་མ་རང་རྒྱུད་པའི་མན་ཆད་ཀྱི་རང་སྡེ་དེ་གས་ཀྱིས་དེ་འདྲ་གསུང་གི་འདུག་སྟོང་རྟེན་འབྱུང་གི་ལ་མཁས་པ་མེད་དེ་ཡོད་དེ་འདྲ་གིས་དེ་འདྲ་གསུང་གི་འདུག་མི་མཁས་པ་ཁག་ཅིག་གིས་ག་རེ་ཟེར་འདུག་རྟེན་འབྲེལ་ཡིན་པ་རྒྱུ་མཐུན་དུ་བཤད་འདོད་དོ། རྟེན་འབྲེལ་ཁོ་རང་ལ་ཁས་ལེན་གྱི་མི་འདུག་མ་གྲུབ་པ་ཆགས་འགྲོ་གི་འདུག་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ནས་རྟགས་དེ་བཀོད་ཡོང་དུས་ད་ཕྱོགས་ཆོས་མ་གྲུབ་པ་ཆགས་བྱས་ཕྱོགས་ཆོས་ཁས་ལེན་ཐུབ་ཀྱི་མི་འདུག་རྟགས་མ་གྲུབ་པ་ཆགས་འགྲོ་གི་འདུག་རྟེན་འབྲེལ་མ་རེད་ཟེར་གྱི་འདུག་ད་དེའི་ཕྱི་རོལ་པ་དེ་གས་རེད། ཕྱི་རོལ་པ་དེ་གས་ཀྱི་སྣང་ཞིང་སྲིད་པའི་ཆོས་ཐམས་ཅད་དང་བདེ་སྡུག་གི་གནས་ཚུལ་ཐམས་ཅད་ལ་གང་ག་རྟེན་འབྲེལ་མ་རེད་ཟེར་སོང་ང་། ང་ཚོས་ད་ལྟ་རྟེན་འབྲེལ་ཟེར་ཡ་དེ་ད་ཁོ་ཡང་རྟེན་འབྲེལ་མ་རེད། ཁོ་ལ་རྒྱུ་ཡོད་མ་རེད། དེ་འདྲ་རང་ལ་རྒྱུ་ཡོད་མ་རེད་ད། རྟེན་འབྲེལ་ཟེར་ཡ་དེ་ག་རེ་ཟེར་ད་མཐར་གཏུགས་ན་རྐྱེན་གཉིས་འདུས་པ་ཙམ་གཅིག་ལ་ཡང་རྐྱེན་གྱི་འགྱུར་བ་ཙམ་གཅིག་གིས་རྒྱུ་དང་རྐྱེན་གྱི་འགྱུར་བ་ཙམ་གཅིག་གི་སྟེང་ནས་འབྲས་བུ་རྣམ་སྨིན་དེ་ལ་འགྱུར་བ་འགྲོ་སྟངས་ཤེས་འདོད་དོ། དེ་ལ་རྟེན་འབྲེལ་ཞེས་གོ་བ་དེ་རེད་པ། ཕྱི་རོལ་པ་ཐམས་ཅད་ལོ་གང་གས་ག་རེ་ཟེར་གྱི་འདུག་ དཀོན་མཆོག་གཅིག་གཅིག་གིས་བཟོས་འཇོག་རེད། དཀོན་མཆོག་དམར་དམར་གཅིག་གིས་བཟོས་འཇོག་དེ་འདྲ་དེ་འདྲ་ལབ་བསྡད་ཀྱི་འདུག་ག། དཔེར་ན་ཁ་ཤས་ཀྱིས་ཁྱབ་འཇུག་གིས་བཟོས་འཇོག་རེད། ཁ་ཤས་ཀྱིས་དབང་ཕྱུག་ཆེན་པོས་བཟོས་འཇོག་རེད། ཁ་ཤས་ཀྱིས་གཞོན་ནུ་གདོང་དྲུག་གིས་བཟོས་འཇོག་རེད། ཁ་ཤས་ཀྱིས་ཚོགས་བདག་གླང་སྣ་གིས་བཟོས་འཇོག་རེད་ཞེས་བྱས། གང་ལྟར་རང་རང་གི་རྐྱེན་ངན་སྡིག་པ་ཙམ་གྱིས་སྐྱེས་པའི་རྣམ་གཞག་དེ་ཁས་ལེན་གྱི་ཡོད་མ་རེད། དེ་སོང་ཁོང་ཚོ་རྟེན་འབྲེལ་མི་འདོད་པ་ཆགས་བསྡད་ཀྱི་རེད། ང་ཚོ་གནས་སྐབས་དབང་དུ་བྱས་ན་ཡང་རྒྱུ་དེ་རྐྱེན་ལ་འགྱུར་བ་འགྲོ་བ་ད་ག་རང་གི་འབྲས་བུ་དེ་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། རྒྱུ་དེ་རྐྱེན་ལ་ཤུགས་ཐེབས་པ་ད་ག་རང་གི་འབྲས་བུ་དེ་ལ་ཤུགས་ཐེབས་བསྡད་ཀྱི་ཡོད་རེད། དེ་སོང་རྐྱེན་ངན་སྡིག་པ་ཙམ་གྱི་རྣམ་གཞག་ཟེར་ལབ་དུས་ད་རྐྱེན་ཙམ་རྒྱུ་ཙམ་གྱི་སྟེང་ནས་ཨ་ནི་འབྲས་བུ་དེ་གྲུབ་སྟངས་ཀྱི་རྣམ་གཞག་བཤད་དུས་ད་ང་ཚོ་རྟེན་འབྲེལ་འདོད་ཡིན་དེ་རེད། ང་ཚོ་རྟེན་འབྲེལ་ཁས་ལེན་ཐུབ་ཀྱི་ཡོད་རེད། རྟེན་འབྲེལ་མ་གྲུབ་ཟེར་མཁན་དེ་མ་རེད། རྟེན་འབྲེལ་གྲུབ་ཟེར་མཁན་དེ་རེད། མང་པོ་ཞིག་གིས་རྟེན་འབྲེལ་མ་གྲུབ་ཟེར་གྱི་བསྡད་ཀྱི་འདུག། རྟེན་འབྲེལ་ཁས་ལེན་གྱི་མི་འདུག། བརྒྱལ་བ་དག་ནི་མ་གྲུབ་པ་ཟེར། ད་བརྒྱལ་བ་བརྒྱལ་བར་མཐོང་སྡོད་མཁན་དེ། རྟེན་འབྲེལ་དེ་སྟོང་པའི་འགལ་ཟླར་འཛིན་སྡོད་མཁན་དེ་རང་སྡེ་དངོས་སྨྲ་བ་མང་ཆེ་བྱས། རྟེན་འབྲེལ་ཁོ་རང་རྩ་བ་ཉིད་ནས་མ་གྲུབ་ཞེས་རྟེན་འབྲེལ་ཁས་མ་ལེན་མཁན་དེ་གཞན་སྡེ་ཚོ་བྱས། ཕྱི་རོལ་པ་དེ་གས་མུ་སྟེགས་པ་དེ་གས་བྱས་འདུག་ཟེར། མཐོང་བ་འདི་ཡིས་ཆོས་ཀུན་ལ་ཇི་ལྟར་ཁོང་དུ་ཆུད་མ། ད་འདི་གཉིས་ཀ་ལོག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ལུགས་བཟང་པོ་དེ་ཁོང་དུ་ཆུད་ཐུབ་ཀྱི་མ་རེད། ཨ་ཁ་ད། ཁོང་ཚོ་བསོད་ནམས་ཀྱིས་འདང་མ་སོང་ང་། ཁོང་ཚོ་ལ་རྣམ་དཔྱོད་ཀྱི་རྩལ་མི་འདུག་ག། ཁོང་ཚོ་ལ་བསོད་བདེ་སྤེལ་དགོས་མི་འདུག་ག། སྙིང་རྗེ་ཕྱིན་ན། ད་ཁྱེད་རང་གི་ལུགས་ཡག་པོ་འདི་ག་འདྲས་སུ་ཁོང་དུ་ཆུད་དགོས་རེད། ག་འདྲས་སུ་ཁོང་དུ་ཆུད་ཡག་གི་ཐབས་ཤེས་བྱེད་དགོས་རེད། ཁོང་ལས་གྲོལ་ཡག་གི་ཐབས་ཤེས་གཅིག་རང་ཡོད་དུ་ཡོད་དེ་སྟོང་ཉིད་དེ་རེད། ད་སྟོང་ཉིད་རྟོགས་ཡག་གི་ཐབས་ཤེས་གཅིག་རང་ཡོད་དུ་ཡོད་རྟེན་འབྲེལ་དེ་རེད། རྟེན་འབྲེལ་དེ་སྟོང་ཉིད་ཀྱི་ལྡོག་ཕྱོགས་ལ་འཁྱེར་ཤེས་ཡིན་ཙང་ད་སྟོང་ཉིད་འགྲེལ་བཤད་རྒྱག་མེད་པ་ཆགས་སོང་བ། དཔེར་ན་མེ་གསོད་ཡག་གི་ཐབས་ཤེས་གཅིག་རང་ཡོད་དུ་ཡོད་དེ་ཆུ་དེ་རེད། ཆུ་དེ་གསོད་དུས་ཙང་མེ་དེ་མར་གསོད་རྒྱུ་བཤད་མེ་ཡར་ཆེར་ཕྱིན་པ་རེད། ད་མེ་གསོད་ཡག་ཐབས་ཤེས་མི་འདུག་ག། ད་མེ་དེ་ག་འདྲས་གསོད་དགོས་རེད། ཐབས་ཤེས་མི་འདུག་ག། ཆུ་ལས་འབར་འགྲོ་གི་འདུག་ན་ཨ་ནི་གཞན་དག་ཅིག་ཤིང་གིས་གསོད་ད་དེ་ནས་གཞན་གྱིས་ད་དེ་བས་ཀྱང་ཆེར་འགྲོ་གི་རེད་པ། ད་སེམས་ཅན་དེ་གའི་སྙིང་རྗེ། ད་རྗེ་རིན་པོ་ཆེའི་ཐུགས་ཀྱི་ནང་ལ་ཡ་ཅིག་སྙིང་རྗེ་ཞེ་པོ་འཁྲུངས་བསྡད་ཀྱི་ཡོད་རེད། ད་རྟེན་འབྲེལ་ཁས་མ་ལེན་མཁན་ཡང་རྟེན་འབྲེལ་རྟོགས་མ་ཐུབ་མཁན་རྟེན་འབྲེལ་གོ་བ་ཕྱིན་ཅི་ལོག་ཏུ་ཕྱིན་བསྡད་ཀྱི་དེ་ག་ལ་ཡ་ཐུགས་སྙིང་རྗེ་ཞེ་པོ་འཁྲུངས་དགོས། ད་ངས་གང་དྲག་ཅི་དྲག་ད་འདི་གའི་ཁོང་ལས་གྲོལ་ཡག་གི་ཐབས་ཤེས་གཅིག་རང་ཡོད་དུ་ཡོད་དེ་སྟོང་ཉིད་དེ་རེད། སྟོང་ཉིད་ཀྱི་གོ་བ་གཅིག་རང་ཡོད་དུ་ཡོད་རྟེན་འབྲེལ་གྱི་སྟེང་ནས་ལེན་དགོས་ཀྱི་ཡོད་རེད། རྟེན་འབྲེལ་ཁས་ཁྱོན་ནས་ལེན་ཐུབ་ཀྱི་མི་འདུག་ག། རྟེན་འབྲེལ་གོ་བ་ཕྱིན་ཅི་ལོག་ཅིག་འགྲོ་གི་འདུག་ག། ད་སྙིང་རྗེ་ངའི་ང་ཨ་མ་དྲིན་ཆེན་དེ་གས་ད་ག་འདྲས་སེ་ཐར་པའི་ལམ་ཁྲིད་དགོས་རེད། ཐར་པའི་ལམ་ཁྲིད་ཡག་ཐབས་ཤེས་མི་འདུག་ག། ད་རྗེ་རིན་པོ་ཆེ་ལ་ཡང་སེམས་ཅན་ཐམས་ཅད་ལ་ཐར་པའི་ལམ་ལ་ཁྲིད་ཡག་གི་ཐབས་ཤེས་དེ་སྟོང་དང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤེས་རྒྱུ་དེ་དང་སྟོང་པ་དེ་མ་གཏོགས་ག་གེ་གཉིས་མི་འདུག་ག། སྟོང་པ་དེ་ལམ་ལ་མ་འགྲོ་བའི་བཟོ་འདྲ། སྟོང་པ་དེ་གོ་མ་ཐུབ་པའི་བཟོ་འདྲ། ད་སྟོང་པ་དེ་གོ་བ་ཕྱིན་ཅི་ལོག་ཕྱིན་བསྡད་པའི་ཁུ་ཐུག་ལ་ཡང་རྗེ་རིན་པོ་ཆེ་ཐུགས་ཕམ་པའམ་ཐུགས་བཤུམས་པའི་བཀའ་མོལ་གྱི་བཟོ་ཞིག་གནང་བྱས། ད་གང་དྲག་ཅི་དྲག་ཅིག་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་གསུངས་ཤོག་བཀའ་མོལ་ཡག་པོ་དེ་ལ་ཡང་ད་འདི་གས་ག་འདྲས་ཁྲིད་དགོས་རེད་བྱས་བྱས་ཅིག་འུ་ཐུག་པ་དང་ཐབས་ཤེས་ཟད་པའི་བཀའ་མོལ་གྱི་བཟོ་འདྲ་གསུང་གི་འདུག་ག། ད་ང་ཚོ་སེམས་ཅན་ཐམས་ཅད་ཐར་པའི་ལམ་ཁྲིད་ཡག་གི་ཐབས་ཤེས་ག་རེ་ཡིན་པ། རྗེ་རིན་པོ་ཆེ་ལ་མ་རྙེད་པའི་ཐབས་ཤེས་ཤིག་ང་ཚོ་རྙེད་ཡག་ཡོད་རེད་པས། སྟོང་ཉིད་མ་རེད། ངས་ཁྲིད་དགོས་ས་གཞན་དག་ཅིག་གི་ཐོག་ནས་ཁྲིད་དགོས། ད་མེད་པ་འདྲ་འདུག་ག། སྟོང་པ་ཉིད་རྟོགས་རྒྱུ་དེ་མ་གཏོགས་ཐབས་ཤེས་ཤིག་ད་མེད་པ་འདྲ། རྗེ་རིན་པོ་ཆེ་གིས་གཞན་དག་མི་འདུག་གསུངས་འདུག་ག། འདི་མཐོང་བ་འདི་ཡིས་ཆོས་ཀུན་ལ་ཇི་ལྟར་ཁོང་དུ་ཆུད་པར་ནུས་ཞེས། ད་འདི་རབ་བྱེད་བཞི་པ་དེ་ཕྱིན་སོང་ང་། ད་རབ་བྱེད་ལྔ་པ་འདི་རང་བཞིན་གྱིས་སྟོང་པ་རྟེན་འབྱུང་གི་དོན་ཡིན་པ་ཟེར། ད་སྟོང་པ་རྟེན་འབྱུང་གི་དོན་ཡིན་པ། སྟོང་པ་རྟེན་འབྱུང་གི་དོན་ཡིན་པ་རང་ལ་ང་ཚོས་གོ་བ་ལེན་ཡག་ཞིག་ད་འདི་ཆགས་བསྡད་ཀྱི་རེད། ད་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གིས་ག་འདྲ་རེད་ཟེར་ན། ཁྱོད་ནི་ནམ་ཞིག་སྟོང་པ་ཉིད་རྟེན་འབྱུང་དོན་དུ་མཐོང་བ་ན་འདི་འདུག་ག། ནམ་ཞིག་སྟོང་ཉིད་མཐོང་སོང་། སྟོང་ཉིད་མཐོང་བའི་དུས་ད་ག་རང་ནས། ད་འདི་ནམ་ཞིག་ཟེར་ཡག་འདི་མ་འོངས་པའི་ཕྲད་མིན་པ་བྱས། ནམ་ཞིག་ན་ང་སྟོང་ཉིད་རྟོགས་སོང་ན་ཟེར་ཡག་དེ་འདྲ་གི་ཅི་ཞིག་མིན་པ་བྱས། དཔེར་ན་སངས་རྒྱས་བཅོམ་ལྡན་འདས་ལ་ཡང་ནམ་ཞིག་ན་སྟོང་ཉིད་རྟོགས་སོང་དེ་འདྲ་ཟེར་ཡག་ཡོད་མ་རེད་པ། སངས་རྒྱས་བཅོམ་ལྡན་འདས་སྟོང་ཉིད་རྟོགས་རྒྱུ་མ་རེད་པ། རྟོགས་ཚར་རེད་པ། ད་ནམ་ཞིག་ན་སྟོང་ཉིད་རྟོགས་སོང་ན་ཟེར་དུས་ད་ལྟ་སྟོང་ཉིད་རྟོགས་རྒྱུ་ཡིན་པའི་བཟོ་ཞིག་གོ་དགོས་རེད་ད། ད་ཡིན་ནའི་འདིར་རྗེ་རིན་པོ་ཆེ་གིས་ནམ་ཞིག་ཟེར་ཡག་གསུང་གི་འདུག་ཁྱོད་ནི་ནམ་ཞིག་ཟེར་ཡག་ཅིག་ནམ་ཞིག་ན་ཟེར། ད་ནམ་ཞིག་ན་ཟེར་ཡག་འདི་དེ་གའི་དུས་ད་ག་རང་ནས་དུས་དེ་གའམ་དེ་ག་རང་གི་ཟེར་ཞིག་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ག་འདྲ་གནང་འདུག་ཟེར་ན། སྟོང་ཉིད་ཚུར་བློ་ཡུལ་དུ་ཤར་ཡོང་དུས་སྟོང་པ་བློ་ཡུལ་དུ་ཤར་བ་ད་ག་རང་གིས་རྟེན་འབྱུང་བློ་ཡུལ་དུ་ཤར་བ་ནང་བཞག་རྟེན་འབྱུང་གི་དོན་དུ་མཐོང་བཞག་སྟོང་པ་རྟེན་འབྱུང་གི་དོན་ཟེར་ཡོང་དུས་སྟོང་པ་དེ་རྟེན་འབྱུང་གཉིས་པོ་དེ་དོན་གཅིག་མིང་གི་རྣམ་གྲངས་རེད། སྟོང་པ་རྟེན་འབྱུང་གི་མཚན་ཉིད་རེད་དེ་འདྲའི་ཟེར་གྱི་ཡོད་མ་རེད། ཡང་ཡིན་ཁྱབ་མཉམ་རེད་ཟེར་ནས་དེ་འདྲའི་ཟེར་གྱི་ཡོད་མ་རེད། སྟོང་པ་རྟེན་འབྱུང་གི་དོན་རེད་ཟེར་དུས་སྟོང་པའི་གོ་བའི་སྟེང་ནས་རྟེན་འབྱུང་ལ་གོ་བ་ཤུགས་ཆེན་པོ་ཞེ་པོ་ཅིག་སྟེར་གྱི་ཡོད་རེད་ཟེར་ནས་འོ་ད་སྐད་ཆ་དེ་རེད། རྟེན་འབྱུང་སྟོང་པའི་དོན་རེད་ཟེར་དུས་རྟེན་འབྱུང་སྟོང་པའི་མཚན་ཉིད་རེད་ཟེར་གྱི་ཡོད་མ་རེད། དོན་གཅིག་མིང་གི་རྣམ་གྲངས་རེད་ཟེར་གྱི་ཡོད་མ་རེད། རྟེན་འབྱུང་གི་གོ་བའི་སྟེང་ནས་སྟོང་པའི་གོ་བ་ཤུགས་ཆེན་པོ་ཅིག་འཆར་རྒྱུ་ཡོད་རེད་ཟེར། དེ་ཡང་ག་དུས་འཆར་རྒྱུ་ཡོད་རེད་ཟེར་ན། རྟེན་འབྱུང་གི་གོ་བ་རྣམ་དག་ཅིག་སླེབས་སོང་ན། རྣམ་དག་སླེབས་པའི་ནམ་ཞིག་གམ་རྣམ་དག་སླེབས་པའི་དུས་དེ་ག་རང་ནས། དུས་ཚོད་དེ་ཉིད་ནས་ཆུ་ཚོད་དེ་དང་སྐར་མ་ད་ག་རང་ནས་སྟོང་པའི་གོ་བ་ཡག་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་རེད། སྟོང་པའི་གོ་བ་དེ་སླེབས་སོང་ན་སྟོང་པའི་གོ་བ་སླེབས་པའི་དུས་ད་གའམ་ཆུ་ཚོད་ད་ག་རང་ནས་རྟེན་འབྱུང་གོ་བ་དེ་སླེབས་བསྡད་ཀྱི་རེད་ཞེས་བྱས། ཁྱོད་ནི་ནམ་ཞིག་སྟོང་པ་ཉིད་རྟེན་འབྱུང་དོན་དུ་མཐོང་བ་ན་ཞེས། ད་ང་ཚོ་ད་ལྟ་དེ་འདྲ་ཅིག་ཁ་ཐུག་སླེབས་ཀྱི་ཡོད་མ་རེད་མ་གཏོགས། དེ་འདྲ་ཅིག་ཁ་ཐུག་སླེབས་དུས་དེ་ནས་ནི་མི་ཚེ་སྐྱིད་པོ་ཆོད་དེ་རེད། ད་ཚེ་ཨེ་ནི་དངོས་གནས་དཔེ་ཅིག་ཐོག་རི་ཆེན་པོ་ཞིག་སྒང་ལ་ཡར་འཛེགས་བྱས་ནི་སྐྱིད་ཡག་དེ་རེད་ད། དེ་འདྲའི་སྐྱིད་པོ་ལ་བཤད་བྱས་དཔེ་སྐྱིད་ཡག་དེ་ག་འདྲ་སླེབས་ཡོད་རེད་ད། ད་ཨེ་ནི་ལས་ཀ་ཞེ་པོ་ཅིག་འགོ་བཙུགས་ཐུབ་ཀྱི་ཡོད་རེད། ལས་ཀ་ལམ་ལྷོང་འགྲོ་གི་ཡོད་རེད་ད། རྟེན་འབྱུང་གོ་བ་དེ་ཕྱི་ཐང་ལ་ཆེན་པོ་ཕྱིན་པ་བྱས། རྟེན་འབྱུང་གོ་བ་དེ་ཏག་ཏག་ཕྱིན་ལ་ང་ཏག་ཏག་མ་ནོར་བར་ཅིག་གི་སྟེང་ནས་བྱས། སྟོང་པའི་གོ་བ་དེ་ཆད་སྟོང་བྱས་བྱས་གང་ཡང་མེད་པར་ལྟ་འགྲོ་ཡག་གི་སྟོང་པ་དེ་འདྲ་གོ་བ་མ་ཕྱིན་པ་བྱས། སྟོང་པའི་གོ་བ་དེ་ཞེ་པོ་ཅིག་ག་ནས་བྱས། ཕྱོགས་གཅིག་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཞེ་པོ་ཅིག་སྐྱེས། ཕྱོགས་གཅིག་ནས་ལས་འབྲས་ཅིག་གི་ལྟ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། ལས་འབྲས་ཡིད་ཆེས་ཀྱི་ལྟ་བའི་སྟེང་ནས་བརྩོན་འགྲུས་བརྩམ་ཡག་རྒྱལ་དབང་ཁྲི་སྲོང་ཕུན་ཚོགས་རེ་ཅིག་གིས་དེ་ནས་བརྩམས་ཐུབ་མི་ཆུ་ཚོད་སྐར་མ་1་གི་འཕྲོ་བརླག་མ་གཏོང་མཁན་ཆགས། སྟོང་པའི་གོ་འཕང་དེ་ནས་ས་ཆོད་དེ་ཞེ་པོ་ཅིག་ལས་བྱས། མི་གཞན་དག་གི་ལོ་མང་པོ་དཀའ་ལས་རྒྱག་སོང་ཁོ་ཉི་མ་གཅིག་གཉིས་ལ་དཀའ་ལས་རྒྱབ་བྱས་ཐོབ་ཐུབ་ཡག་སོང་ཆགས་སོང་། ད་སངས་རྒྱས་གོ་འཕང་ཐོབ་ཡག་ལ་ཡ་ད་ཡུར་ཡུར་ལ་ད་ས་ཆོད་ཞེ་པོ་ཅིག་ད་དེ་འདྲ་ཅིག་ད། ད་རྗེ་རིན་པོ་ཆེ་གིས་གཅིག་པུར་གནས་ཀྱང་དགའ་བའི་ཅ་ཅོ་འཆོར་ཟེར་ཏེ་འོ་འདི་ཁ་ཐུག་ཐུག་པ་རེད། རྗེ་རིན་པོ་ཆེ་སྐབས་རེ་སྐབས་རེ་ཤག་ནང་ནས་ཡང་ཁོ་རང་གཅིག་པོ་འདུག་བཞུགས་བསྡད་པའི་ཁ་ཐུག་ལས་གང་ནས་དཔེ་གཅིག་བྱེད་ཀྱི་བཤད་བྱས། གང་ནས་དཔེ་སྐད་དཔེ་རང་དབང་མེད་པ་ཤོར་འགྲོ་གི་བཤད་ནས་ད་འདི་འདྲའི་ཐུགས་དགོངས་པ་འཁྲུངས་དུས་ཙང་འདི་ད། ད་ང་ཚོ་གཅིག་པུར་གནས་བསྡད་པའི་ཁ་ཐུག་ལ་ཡང་ཨ་ནི་སྡུག་ཡས་ཀྱི་ད་དཔེ་རང་དབང་མི་འདུག་ཟེར་ཏེ། མིའི་དཀྱིལ་ལ་གྲྭ་ཤག་ཤག་བྱས་བསྡད། སྒོ་དེ་གདང་མ་བརྒྱབ་ཙང་ད་མིག་ཆུ་གང་ཚར་རེད། ད་མིའི་དཀྱིལ་ལ་གྲྭ་ཤག་ཤག་བསྟན་ག་ཞིག་རེད་པ། ང་ཚོ་དཔེ་ཕྱི་ཐང་ལོག་ཏུ་དཔེ་ཕྱི་ཐང་ལོག་འཇོག་གི་མི་རེད་ད། ད་འདྲས་བྱུང་རོགས་བྱས་ད་ཨ་ཙི་སྐྱིད་པོ་ཞིག་དངོས་གནས་ཆུ་ཆུ་ཡང་ཅིག་དང་པགས་པགས་ཡང་ཅིག་ལ་སྡོད་རྒྱུ་མེད་ན་ལས་འདི་འདྲའི་ཅིག་གང་སླེབས་རོགས་བྱས་ད་སྐྱིད་པོ་ཞིག་ཆགས་ཚར་ད། སྐྱིད་པོ་བེད་བཙུགས་ཚར་རེད། རྟོགས་པ་དངོས་གནས་འཁྲུངས་དོར། ཕྱི་ལོགས་ལ་ཕུ་ཞིག་བརྒྱབ་ན་སྟོང་གསུམ་བརླག་གི་རེད་ག་རེ་ཟེར་གྱི་ཡོད་ནའི་མེད་ནའི་ད་དོ་ཚོ་དེ་འདྲས་དེ་འདྲས་ཞིག་རེད། ཆོས་སྐད་ཡོད་མ་རེད། ད་འདི་འདྲ་ཅིག་གང་ལས་བཞག་གསུངས་པ་ད། ཆོས་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པ་མི་འགལ་ཞིང་དེ་འདུག་ག་ད་སྟོང་པ་རྟེན་འབྱུང་གི་དོན་དུ་མཐོང་བ་དེ་འགྲོ་རང་བཞིན་གྱིས་སྟོང་བཞག་ཟེར་གྱི་སྐད་ཆ་དེ་བཤད། ད་རང་བཞིན་གྱིས་སྟོང་བ་དེ་ཙམ་གཅིག་ལ་ཡང་། སྐྱེ་འཆི་སྐྱེ་འཆི་གི་བྱ་བྱེད་འཁོར་འདས་ཀྱི་བྱ་བྱེད་ཐམས་ཅད་ལོ་གང་ཞོག་ཐུབ་ཡ། སྐྱེ་འགག་གནས་གསུམ་གྱི་རྣམ་གཞག་ཐམས་ཅད་ལོ་གང་། རང་བཞིན་གྱིས་སྟོང་པའི་ཕྱོགས་དེ་ལ་སྐྱེ་འགག་གནས་གསུམ་གྱི་རྣམ་གཞག་ཐམས་ཅད་ལ་ཞོག་ཐུབ་ཀྱི་འདུག་རང་བཞིན་གྱིས་མི་སྟོང་ན་ཞོག་ཐུབ་ཀྱི་མི་འདུག་བཤད་བྱས། འོ་ད་འདི་རེད། སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་བྱེད་24་ནང་ལ་ཡ། ཨ་ནི་དངོས་སྨྲ་བ་གྲུབ་མཐའ་འོག་མ་ཚོས་སློབ་དཔོན་ཀླུ་སྒྲུབ་ལ་རྩོད་པ་བཀོད་ཡོད་ནི། གལ་ཏེ་འདི་དག་ཀུན་སྟོང་ན་འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དེ་ཁྱོད་ལ་མེད་པར་ཐལ་བར་འགྱུར་ཞེས་བྱས། ཆོས་ཐམས་ཅད་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་བའམ། དོན་དམ་གྲུབ་པའི་སྟོང་སོང་ན། སྟོང་པ་ཉིད་རེད་འདུག་ན་བདེན་བཞི་འཐད་ཀྱི་མི་འདུག་སྐྱབས་གསུམ་འཐད་ཀྱི་མི་འདུག་ལས་འབྲས་འཐད་ཀྱི་མི་འདུག་ཞེས་ནས་ཚུར་རྩོད་པ་འདི་བཀོད་བྱས། སློབ་དཔོན་ཀླུ་སྒྲུབ་ཀྱིས་འདི་ཚིག་འདི་ཕར་ད་ག་རང་ཕར་ཅིག་རིགས་པ་མགོ་མཚུངས་སུ་བཏང་བྱས། གལ་ཏེ་འདི་ཀུན་མི་སྟོང་ན་འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དེ་ཁྱོད་ལ་མེད་པར་ཐལ་བར་འགྱུར། རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་མ་སོང་ན་རང་གི་མཚན་ཉིད་ཀྱིས་གྲུབ་པ་ཆགས་པ་རེད། རང་གི་མཚན་ཉིད་ཀྱིས་གྲུབ་སོང་ན་གང་ལ་ཡང་ལྟོས་པ་མེད་པ་ཆགས་ས་རེད། གང་ལ་ལྟོས་པ་མེད་པ་ཆགས་སོང་ན་རྒྱུ་རྐྱེན་དབང་ཁོ་ལ་བཅོས་སོ་མེད་པ་ཆགས་པ་རེད། བཟོ་བཅོས་རྒྱག་མེད་པ་ཆགས་རེད། ད་བཟོ་བཅོས་རྒྱག་མེད་ན་འགོག་བདེན་སྒྲིག་གཞི་ཀྱང་ཡོད་མ་རེད། ལམ་བདེན་སྒྲིག་གཞི་ཀྱང་ཡོད་མ་རེད། འགོག་བདེན་ཟེར་ཡག་འདི་ལམ་བདེན་གྱི་སྟོབས་ཀྱིས་བཅོས་ནས་བྱུང་བསྡད་ཡག་གི་ཆོས་ཅིག་ཆགས་བསྡད་ཡོད་རེད། རྒྱུ་རྐྱེན་རྟེན་འབྲེལ་གྱི་སྟོབས་ཀྱིས་བཅོས་ཡག་མེད་པ་ཆགས་སོང་ཙང་འགོག་བདེན་སྒྲིག་གཞི་ཀྱང་མི་འདུག་ག་དེ་སོང་བདེན་བཞི་སྒྲིག་གཞི་ཡང་མི་འདུག་ག་ལས་འབྲས་སྒྲིག་གཞི་ཡང་མི་འདུག་ག་ཆོས་གང་དང་གང་ཡིན་ན་སུ་གཅིག་ལ་ལྟོས་པ་མེད་དོ། ཁོ་རང་ཁོ་རང་གཅིག་རང་མཚན་པ་གཅིག་གི་སྟེང་ནས་ཁོ་རང་འཚོ་སྡོད་ཡག་སུ་གཅིག་ཆགས་སྡོད་དུས་ང་ཚོ་གང་ལྟོས་དགོས་ཀྱི་ཡོད་རེད་པ་ད། ལྟོས་པའི་གོ་བ་དེ་ཁྱེད་རང་ཚོ་ད་རེས་ཡག་པོ་ཅིག་ལེན་ཐུབ་པ་བྱེད་ད། ལྟོས་ལྟོས་ཟེར། མང་པོ་ཅིག་ལ་ལྟོས་དགོས་ཀྱི་ཡོད་ཟེར། སྟོན་པ་སངས་རྒྱས་བཅོམ་ལྡན་འདས་ག་རེ་གཟིགས་འདུག་ཟེར་ནས་གསུངས་ན། སྟོང་པ་དང་སྐྱེ་འཆི་སྐྱེ་འཆི་གི་བྱ་བྱེད་དེ་མི་འགལ་བ་མཐོང་བཞག་ཟེར་བྱས། རང་བཞིན་གྱིས་ནི་སྟོང་པ་དང་བྱ་བྱེད་འཐད་པའང་མི་འགལ་ཞིང་། ད་འདི་དཀའ་ལས་ཁག་པོ་ཞེ་པོ་ཡིན་ཟེར་ད། རྗེ་རིན་པོ་ཆེ་ཁོ་རང་གིས་ཅིག་ད་ལམ་རིམ་ཆེན་མོ་ནང་ལས། རྗེ་རིན་པོ་ཆེ་ཁོ་རང་ལ་ཡང་ད་དབུ་མའི་ལྟ་བ་ལ་ཡང་སྦྱངས་པ་བྱས་སློབ་གཉེར་གནང་དེ་འདྲ་བྱེད་བསྡད་པའི་ཁ་ཐུག་ལ་ཡང་སྐུ་ལས་ཞེ་པོ་ཐུག་ཡོད་ཟེར་འདུག་ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས་བྱས། ཆོས་ཀྱི་བློ་ངོར་རང་བཞིན་ཁེགས་པ་ལ། རྒྱུ་འབྲས་རྟེན་འབྲེལ་དཔྱོད་པ་དཀའ་མོད་ཀྱང་། དོན་དམ་དབུ་མའི་དོན་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་ལ་བལྟས་ན་མཛེས་ཞེས་བྱས། རྗེ་རིན་པོ་ཆེ་གིས་དེ་གསུངས་འདུག་ག་ཟབ་མོ་དབུ་མའི་ལྟ་བ་ལ་སྦྱངས་པ་བྱེད་མཁན་གྱི་གྲོགས་པོ་རྣམ་པ་ཚོ་ཞེས་བྱས། ཟབ་མོ་དབུ་མའི་དོན་ལ་སྦྱངས་པའི་གྲོགས་བྱས། ཁྱེད་རང་གི་བློ་ངོ་ལ་ཡང་རང་བཞིན་བཀག་ཙམ་མམ་རང་བཞིན་བཀག་པའི་ཤུལ་དེ་ཙམ་ཅིག་ལ་ཡང་སྐྱེ་འཆི་སྐྱེ་འཆི་འཁོར་འདས་ཀྱི་བརྟེན་ཡུལ་བྱ་བྱེད་ཐམས་ཅད་ལ་གཞོལ་བ་དེ་ཧ་ལས་པའི་ཁག་པོ་ཡོད་ད་ཞེས་བྱས། ད་རྗེ་རིན་པོ་ཆེ་ལ་ཡང་ཁག་པོ་ཞེ་པོ་བྱུང་ཡོད་ཟེར་འདུག་ང་ཚོ་ད་ལྟ་ཁག་པོ་ཡོད་ན་མེད་ན་ཧ་གོ་རུ་གོ་ཐུབ་ཡོད་མ་རེད། བསམ་བློ་འཁོར་ཅིག་གཏོང་མྱོང་ཡོད་མ་རེད། ད་རྒན་ལགས་ཁག་པོ་ཞེ་པོ་ཅིག་ཡོད་རེད་ཟེར་ནས་གསུངས་སོང་། རྗེ་རིན་པོ་ཆེ་ཁག་པོ་ཡོད་པའི་བཟོ་རེད་ཅེས་དེ་རིང་མ་གསུངས་འདི་འདུག་བ། དེ་འདྲའི་གི་བཟོ་ཞིག་མཐོང་སོང་། ངས་ནི་ཁག་པོ་ཡོད་མེད་བསམ་བློ་འཁོར་ཅིག་བཏང་ཤོར་མ་རེད་པ། ང་ཚོ་འདུག་སེ་རེད། ད་འདི་དབུ་མའི་ལྟ་བ་གོ་དོན་ལེན་སྟངས་དེ་འགྲིག་པ་དེ་བྱས། བྱ་བྱེད་འཐད་པ་མི་འགལ་ཞིང་ཞེས། དེ་ལས་ལྡོག་པར་མཐོང་བ་ན་ཞེས། ད་དེ་ལས་ལྡོག་པར་མཐོང་སོང་ན། རྟེན་འབྲེལ་སོང་ཙང་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་ཡོད་མ་རེད་ཟེར་ཞིག་དང་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་ཡོད་མ་རེད། དོན་དམ་ནི་གྲུབ་ཏུ་ཡོད་རེད་ཟེར་ཞིག་རྟེན་འབྲེལ་སོང་ཙང་རྒྱུ་འབྲས་ཀྱི་སྐད་ཆ་བཤད་དགོས་རེད། ལྟོས་གྲུབ་ཀྱི་སྐད་ཆ་བཤད་དགོས་རེད། རྒྱུ་འབྲས་ཀྱི་སྐད་ཆ་བཤད་འདོད་དང་རིགས་མཐུན་གྱི་རྒྱུ་ལ་རིགས་མཐུན་གྱི་འབྲས་བུ་སྐྱེད་པའི་ས་བཤད་དེ་བཤད་འདོད་དང་དེ་འདྲའི་འབྲས་བུ་སྐྱེད་ནུས་པ་དེ་ཁོ་རའི་དོན་སྟེང་གི་ཆ་ནས་ཆོས་ཁོ་རའི་ངོ་བོའི་ཆ་ནས་བདག་ཉིད་ཀྱི་ཆ་ནས་དགོས་རེད་མ་གཏོགས་ཅིག་དེ་རྟོག་པས་ཕར་བཏགས་ཀྱི་བསྡད་པ་ཡིན་ན། ཁྱེད་རང་གི་བསམ་བློ་ནང་ལ་ཡང་ཁྱེད་རང་གི་ཤག་ནང་ལ་ཡང་གསེར་རིའི་སྒོ་རྩེ་ཞིག་ཡོད་ཨ་བསམ་རྟོག་པས་བཏགས་བཞག་ན། གསེར་རིའི་སྒོ་རྩེ་ཞིག་ཡོད་པ་ཆགས་ཀྱི་མི་འདུག་ག་རྟོག་པས་བཏགས་པ་ལས་དོན་ངོ་མའི་གནས་ཚུལ་ལ་ཡོད་པ་དེ་གལ་ཆགས་འདུག་ག་རྟོག་པ་བཏགས་ཙང་ང་ལ་ཕྱིན་ནས་གང་ག་ལུག་འགྲོ་གི་རེད་ཟེར་ད་ད་ལྟ་ད་མི་མཁས་པ་ཚོས་དེ་འདྲ་ལབ་བསྡད་ཀྱི་ཡོད་ད། མཁས་པ་མེད་རྒྱུ་དེ་གས་ཀྱིས་དབུ་མའི་ལྟ་བའི་གོ་བ་མི་ཤེས་མཁན་དེ་གས་ཀྱིས་དེ་འདྲ་ལབ་ཀྱི་འདུག་གསུངས་པ་རེད། ད་དེ་ལས་ལྡོག་སྟེ། རྟེན་འབྱུང་སྟོང་པའི་དོན་ལ་མ་སྐྱེས་པའི་ཕྱིར། རྟེན་འབྱུང་མི་སྡུག་པའི་དོན་ལ་སྐྱེས་བྱས། རྟེན་འབྱུང་སོང་ཙང་སྟོང་མི་འདུག་ཟེར་ཞིག་ལབ་ཀྱི་བསྡད་བྱས། དེ་བྱས་སོང་ན། སྟོང་ལ་བྱ་བ་མི་རུང་བ་ཆགས། རང་བཞིན་གྱིས་སྟོང་སོང་ན་བྱ་བ་མི་རུང་བ་ཆགས། དེའི་ལུགས་དེ་བྱས་ན་ད་ག་ཆགས། དཔེར་ན་ད་གིན་དེ་རྩ་ཤེས་རབ་བྱེད་24་པའི་ནང་ལ་ཡང་དངོས་སྨྲ་བ་ཚོས་ཡང་རྩོད་པ་བཀོད་ཡོང་དུས་ད། གལ་ཏེ་འདི་དག་ཀུན་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད་ཅེས་ནས་ཡང་རྟགས་གསལ་བཏང་སོང་ང་། ད་ད་ལྟ་ང་ཚོ་སྟོང་ཙང་སྐྱེ་འཆི་གི་སྐད་ཆ་དེ་བཤད་ཆོག་གི་རེད་ད་ཞེས་མ་གི་བཤད་ཀྱི་རེད་པ། ཁོ་རང་ཚོས་དབུ་མའི་ལྟ་བ་ཞེ་པོ་ཅིག་ལ་སྦྱངས་པ་མེད་དུ་བྱས་དེ་གི་སྟོང་ཙང་བཞག་ཐུབ་ཀྱི་མི་འདུག་མི་སྡུག་པ་དགོས་ཀྱི་འདུག་ཟེར་ནས་ང་ཚོས་སྟོང་པ་དགོས་ཀྱི་རེད་ཞེས་སྐད་ཆ་དེ། ད་རྗེ་རིན་པོ་ཆེ་གིས་འདི་ཁག་པོ་ཡོད་རེད་དེ། བློ་དེ་ཕྱོགས་སུ་དྲང་བར་བྱའོ་ཞེས་ནས་སྡུག་རུས་ལས་མེད་ནས་ལས་རྒྱབ་བྱས། བསམ་བློ་དེ་ངོ་དེ་ཚུར་གཏོང་ཤོག་བྱས་ནས་བློ་དེ་ཕྱོགས་སུ་དྲང་བར་བྱའོ་ཞེས་བྱས། ད་དྲང་པོར་བཤད་ན་འུ་ཐུག་པའི་བཀའ་མོལ་གྱི་སུ་ཞིག་རེད་ད། ཐབས་ཤེས་དཔེ་རྫོགས་བསྡད་པའི་སུ་ཞིག་ཅིག་མི་ནས་ཡང་ཁྲིད་དུས་འདུག་བ། ཁྲིད་སྟངས་དེ་ཐབས་ཤེས་དཔེ་རྫོགས་བསྡད་པའི་སུ་ཆགས་དུས་འདུག་བ། ད་སྟོན་པ་བཀའ་དྲིན་ཅན་གྱིས་འདུག་སེ་མར་གསུངས་བསྡད་པའི་ཁ་ཐུག་ལ་ཡང་ཨ་ནི་མི་གི་འོག་ཏུ་ཨ་ནི་མི་ཁ་ཤས་ཀྱིས་མ་གོ་བ་བྱས། ཨ་ནི་ཡང་སྟོན་པ་ལ་ཡང་སྙིང་རྗེ་དུས་ཡང་ཉེན་ཁ་ཡོད་ད། སྙིང་རྗེ་ད་དེ་རིང་འདི་གོ་རྒྱུ་ཚོར་རྒྱུ་མེད་འགྲོ་ཞིག་ལབ་ཀྱི་སེམས་སར། འཇིག་རྟེན་ཡོངས་སུ་མི་ཤེས་མཁན་དེ་ནི་ཐུབ་པའི་སྟོབས་ལ་མངོན་ཤེས་རེད། ཁོ་རས་མ་གོ་བ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཤད་མ་ཤེས་པ་ཞིག་ལ་ཡར་རྩིས་བྱས། ཨ་ནི་སྟོན་པ་ཡང་སྙིང་རྗེ་ས་བཤད་ད་སྙིང་རྗེ་དེ་དེ་རིང་གོ་རྒྱུ་ཚོར་རྒྱུ་མེད་པ་ཞིག་ལབ་སོང་། འོ་དེ་རེད། ད་ང་ཚོ་དེ་དངོས་གནས་བྱས་ན་གླེན་རྟགས་རྗེས་རེད་རྒྱུ་རེད་ད། དཔེ་ཆ་རྒྱུན་ནས་སྟོན་རྒྱུ་མེད་པ་ཞིག་ལ་ཡང་རྗེ་རིན་པོ་ཆེ་གི་དབུ་མའི་ལྟ་བ་ཆ་ཚང་རྫོགས་དཔེ་ཆ་སྟོབས་ན་དྭངས་མ་བལྟས་ཚར། གཞུག་གུ་བོ་དྷི་སུ་ཅིག་དོག་ལ་སུ་འདྲི་བྱས་ཙམ་ཤོད་དེ་ང་ཚོ་དཔེ་ཆ་རྒྱུན་ནས་སྟོན་རྒྱུ་མེད་པ་དེ་ཐམས་ཅད་ག་ཞིག་རྒྱུ་རེད་པ། བལྟས་ཚེ་ཅིག་ཨ་མོ་སྐད་བསམ་བསམ་ཅི་རེད་རྒྱུ་རེད་ད། དབུ་མ་ཚུར་མདོར་བསྡུས་ཤིག་ཡོད་བཀའ་མོལ། བཀའ་འགྱུར་བསྟན་འགྱུར་གང་ག་ཚུར་མདོར་བསྡུས་ཤིག་ཡོད་བཀའ་མོལ་ཡིན་ཟེར་ཡོད་རྡོག་རྡོག་བཟོས་ཤིག་ཡོད། ཏོག་ཙམ་དཀའ་ལས་ཁག་པོ་ཡོད་ད། ཡང་དེ་འདྲས་ནི་ལམ་སང་ཤེས་འགྲོ་ཉིན་བྱས་ན་རྗེ་རིན་པོ་ཆེ་སྙིང་རྗེ་ཟེར་དངོས་གནས་ང་ཚོས་ལབ་ཆོག་གི་རེད། སྙིང་རྗེ་རྗེ་རིན་པོ་ཆེ་གི་མདོར་བསྡུས་རྒྱུ་རེད་ཟེར་གི་དེ་དེ་ལས་ལབ་ལབ་རེད་ཤ་ས་ཤི་ང་ཚོ་ཁྱིམ་བདག་ཆགས་རེད། དེ་ལས་ལྡོག་པར་མཐོང་བ་ནི་སྟོང་ལ་བྱ་བ་མི་རུང་ཞིང་བྱ་དང་བྱེད་ལ་སྟོང་མིན་པས། རང་བཞིན་གྱིས་སྟོང་སོང་ན་སྐྱེ་འགག་གི་བྱ་བྱེད་ཐེག་གི་མ་རེད་ཟེར་ཡ་གཅིག་དང་། སྐྱེ་འཇིག་སྐྱེ་འཇིག་གི་བྱ་བྱེད་འམ་འཁོར་འདས་བརྟེན་ཡུལ་བྱ་བྱེད་ཐེག་སོང་ན། དེ་རང་བཞིན་གྱིས་སྟོང་ཤེས་ཀྱི་མ་རེད་ཞེས་བྱ་དང་བྱེད་ལ་སྟོང་མེད་པས། ད་དེའི་གྲས་ཀྱི་དེ་ག་རེ་ཟེར་ན་མྱ་ངན་གཡང་དུ་ལྷུང་བ་རེད། ད་གཡང་ས་ལ་ཟག་པ་རེད། ལྟ་ལོག་ཆགས་པ་རེད། ལྟ་བ་ངན་པ་ཆགས་པ་རེད། ཆད་ལྟ་ཆགས་པ་རེད། ག་གེ་མོ་བྱུང་བ་རེད་ད། ད་གོ་བ་ནོར་བ་རེད་ད་དོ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 ། མྱ་ངན་གཡང་དུ་ལྟུང་བར་བཞེད། བཞེད་ཉིད་དུ་སུ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་རེད་ཤག་གསུང་གི་ཡོད་ད། ཁྱེད་རང་གིས་དེ་མྱ་ངན་ཡོངས་སུ་ལྟུང་བར་བཞེད་ཤག་ཟེར་ནས། ད་འདི་ཡི་རབ་བྱེད་ལྔ་པ་དེ་ཟབ་འདྲ།